དུས་ལས་དེ་ཐོས་བསམ་གྱིས་དྲངས་པའི་ངེས་ཤེས་ཟེར་དེ་རེད་དེ་རེད་དེ་ལས་དེ་ན་བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་དེ་གསུངས་རེད། འདི་ལྟར་དབུ་མ་ཐལ་རང་གཉིས་ཀྱི་བཤད་སྟངས་ཟེར་མི་འགྲོ་དང་འདི་ཚོ་གི་སྐབས་དེ་ན་ལ་རྣམ་གཞག་བཟང་དུ་ཉོ་བའི་ཉོ་བ་དེ་འདྲ་མང་པོ་ཞིག་བཟོ་ལེ་རེད་དེ། ད་དོན་དག་རྡོག་རྡོག་ཡིན་རྒྱུ་དེ། འདི་རྟགས་གཏན་ལ་དབབ་པའི་སྐབས་དེ་ན་ལ་རིགས་པས་མི་བཀག་རྒྱུ་ཅིག་ལོག་ཚར་ནས་བཟུང་དེ་ལ་དབུ་མའི་རྟགས་རྟོགས་ཐབས་ཡོད་མ་རེད། དེ་བཟུང་དུས་ལ། དབུ་མའི་རྟགས་རྟོགས་ཟིན་པའི་གི་གང་ཟག་དེ་ནས་སོ་སོ་སྐྱེ་བོ་ཡིན་ན་རེད། དེ་མ་ཡིན་པ་འཕགས་པའི་གི་རྗེས་ཐོབ་ཀྱི་སྐབས་ལ་ཡིན་ན་རེད་དེ། སྒྱུ་མ་ལྟ་བུའི་གི་སྣང་བ་དེ་གི་སྟེང་དུ་ན་ལ་བསོད་ནམས་ཚོགས་བསགས་བཟོ་སྟངས་དང་སྙིང་རྗེ་སྒོམ་སྟངས་དང་སེམས་བསྐྱེད་སྒོམ་སྟངས་ལ་སོགས་པའི་རིམ་པ་དེ་འདྲ་ཅིག་གསུངས་ལེ་རེད་དེ། དེ་གི་འོང་སྟངས་ཀྱི་རིམ་པ་དེ་དེ་རིགས་པས་མ་བཀག་པ་མ་རེད་ལ་རིགས་པས་ཚུར་སྒྲུབ་པ་ཡང་མ་རེད། དེ་ནས་དེ་ཡིན་དུས་ལ་དེ་གི་ཐོག་ཏུ་ན་ལ་དཔེ་ཡང་ཡག་ཤོས་འདུག་དེ་དགེ་འདུན་ཆོས་འཕེལ་གྱི་གསུང་དུ་དེ་རེད་དེ་རེད་དེ་ལས། ད་ལྟ་རྟགས་ཐོས་བསམ་གྱིས་གཏན་ལ་དབབ་ནས་འདི་དབུ་མའི་རྟགས་དེ་གཏན་ལ་དབབ་འོང་དུས་དཔེ་ག་འདྲ་ཅིག་རེད་དེ་ཡོད་ལ་རེད་ཟེར་ན། མདུན་གྱི་ཤིང་འདི་མེ་ལ་བསྲེགས་འོང་དུས་ལས། ལྷག་མ་ཅུང་ཟད་ཙམ་ཞིག་ཀྱང་མ་ལུས་པ་བྱས་ནས་མེ་ལ་བསྲེག་ག་དྲན་ནས་ཅིག་བསྲེག་ག་ལས་ཡིན་ན། ཐལ་བ་དེ་ཁོ་རང་ཧུག་གི་དེ་ན་ལྷག་འོང་གི་ཕྱིན་ཅི་རེད་ཡོད་ལ་རེད་གསུངས་དེ་རེད། དེ་ནས་དེ་རེད་མ་གཏོགས་པ་ངས་ཤིང་འདི་ལ་མེ་བརྒྱབ་འོང་དུས། ཐལ་བ་དེ་བསྲེག་མི་ཉན། ཚིག་མི་ཉན་མི་ཟེར་ང་ལ་ཐལ་བ་དེ་ཁོ་ལ་རེད། དེ་ནས་ཤིང་དེ་བསྲེག་གོ་དགོས་དོ་དྲན་ནས་ཤི་དགོས་ན། གཏན་ནས་ཤི་ཤེས་མ་རེད་སོང་དེ་ཤི་རྒྱུ་མ་རེད་སོང་དེ་ཤི་ག་སྲིད། མེ་གིས་མི་བསྲེག་འདུག་ཅིག་དེ་ན་ཡོག་དགོས་དྲན་ཅིག་ཡོག་འོང་བས་སོང་ན་ཤིང་དེ་ལྷག་འོང་འདུག་དེ་མ་གཏོགས་པ། དེ་ཐལ་བ་ཅིག་ཡོག་ཤེས་ལ་མ་རེད་སོང་དེ་དེ་ངོ་མ་ཡིན་ས་རེད་དེ། དེ་བཟུང་དེ་ད་ལྟ་ངས་སོ། འདི་མཐར་འཛིན་གྱི་རྣམ་རྟོག་འདི་ཚོ་ཚང་མ་དེ་ཅིག་འགོག་དགོས་དུས་ལས། དེ་འགག་ཟེར་ས་དེ་ན་ལ་ཅིག་ཐོབ་འོང་དུས་ལས། ཚོགས་དྲུག་གི་ཤེས་པ་ལ་སྣང་འདུག་དུས་ཀྱི་དུས་གསུམ་གྱི་ཡུལ་དང་ཡུལ་ཅན་གྱི་སྣང་བ་ཡོངས་སུ་རྫོགས་པ་དེ། ད་མ་བཀག་རྒྱུ་གི་ཆོས། རིགས་པ་གི་ཤེས་མ་རྟོགས་ལས་ཀྱི་རྡོ་རྗེ་ཟེར་མི་གི་གཏན་ཚིགས་ཀྱི་ཆ་ཤས་རེ་རེ་ཙམ་དེ་གི་སྟེང་དུ་ན་ལ་བཞག་འོང་དུས་ལས་བཀག་མི་ཐུབ་པའི་གི་ཆོས་ཟེར་ནས་འདི་ཅུང་ཟད་ཙམ་ཞིག་ཀྱང་མ་ལྷག་པ་ཅིག་ཐོན་དགོས་པ་ད། ནས་ཅུང་ཟད་ཙམ་ཞིག་ཀྱང་སྣང་ཙམ་ཡང་འདྲ་འདྲ་རེད་དེ་རེད། ཅི་རེད་ཟེར་ན། དཔེར་ན་གཞི་བུམ་པ་ལྟ་བུ་ཅིག་ལ་དཔེ་ལེན་ཡོང་ཁ་བཤད་ན། བུམ་པ་བདེན་པ་མེད་ཟེར། མེད་ལས་རྒྱུ་མཚན་དེ། བུམ་པ་བདེན་པའི་གཅིག་དང་དུ་མ་གང་རུང་དུ་གྲུབ་འདུག་བལྟ་འདུག་ཅིག་དེ་དང་། བུམ་པ་སྣང་ཙམ་དེ་མེད། མེད་པའི་རྒྱུ་མཚན་དེ་སྣང་ཙམ་དེ། ནས་དེ་ནས་གཅིག་དང་དུ་མ་གང་རུང་དུ་གྲུབ། བལྟ་འདུག་ཅིག་རིགས་པ་དེ་ཚོ་ཚང་མ་འགྲོ་ལུགས་གཅིག་པ་ཡིན་དུས་དབུ་མ་བཞི་བརྒྱ་པའི་ནང་དུ་ན་ལ། ངོ་མ་ཁོ་རང་བུམ་པ་བཀག་ས་དུ་མ་ལ་ཐུག་འོང་དུས་ལས། དེ་ནས། བུམ་འཛིན་མངོན་སུམ་ལ། དེ་ནས། བུམ་པ་སྣང་ཟེར་ན་ཡང་མདུན་སྣང་ཚེ་རྒྱབ་སྣང་མ་རྒྱབ་སྣང་ཚེ་མདུན་སྣང་མ་རེད། དེ་ཡིན་དུས་ནང་སྣང་ཚེ་ཕྱི་སྣང་མ་རེད་དུས་ལས། ངོ་མ་བཟོ་དགོས་ན། སྣང་བ་ཁོ་རང་བུམ་པ་བུམ་འཛིན་མིག་ཤེས་ལ་སྣང་འདུག་དུས་སྣང་བ་ཁོ་རང་ཡོད་མ་རེད་ཟེར་ནས་དེ་དུས་རེ་བྱས་ནས་བཀག་འོང་ཡོད། དེ་བཟོ་འོང་དུས་ལས། འདི་བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་དེ་ཟེར་དུས། དེ་འདྲའི་བཟོ་ནས་ད། འདི་ཡོད་ཅེས་ཚང་མ་དེ་བཀག་དགོས་ལ་རེད་འདུག་དེ་བཟོ་འོང་དུས་དེ། པཎ་ཆེན་ཤཱཀ་མཆོག་གིས་ཡང་དེ་འདྲ་བྱས་ནས་ཐོས་བསམ་གྱི་རྟགས་དེ་གཏན་ལ་དབབ་འོང་དུས། བདེན། བདེན་མེད་གཉིས་ཀ་གཉིས་མེད། ཡིན་མིན་ཡོད་མེད། མདོར་ན་རིགས་པའི་ངོ་ལ་ཚུར་གྲོལ་འཇུག་གི་ཆོས། སྡོམ་དྲན་ཙམ་ཡང་། དེ་ནི་ཁས་ལེན་ཡིན་ལ་མ་རེད་གསུངས་རེད། དེ་ལྟའི་ངོ་མ་དོན་འགྲུབ་རེད་དེ། བརྟེན་ཏེ་ད་ལྟ་འདི་དང་དང་པོ་བདེན་གྲུབ་ཀྱི་སྤྲོས་པ་གཅོད་པའི་གི་ཁྲིད་དེ་རེད་དེ་ལ་ཡོད་དེ་ལ་དེའི་ཚེ་ན་ཡོད་མཐའ་དེ་ཕར་སེལ་དགོས་དེ་ལ་བདེན་པར་གྲུབ་པ་སྐད་ཅིག་ཀྱང་མི་འདུག་སྙམ་དུ་ཐག་རྦད་ཀྱིས་བཅད་དེ་གསུངས་རེད། དེ་ནས་སྐྱབས་སོགས་ལ་སོགས་དང་ཟེར་དང་པོ་སྐྱབས་འགྲོ་ཟེར་གསོལ་འདེབས་ཟེར་སྐྱབས་སོགས་སོགས་དང་། བྱམས་པ་དང་སྙིང་རྗེ་བྱང་ཆུབ་ཀྱི་སེམས་བརྟན་ཞེན་པ་སེམས་རྒྱུད་ལ་འདྲེས་ངེས་པ་ཅན་བསྒོམ། དེ་ནས་མ་གྱུར་འགྲོ་བའི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱ། དེའི་ཆེད་དུ་འཁོར་བའི་རྩ་བ་རང་རྒྱུད་ཀྱི་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་འདི་ད་ལྟ་ཉིད་དུ་གཅད་པར་བྱ། འདི་ལ་ཉི་མ་དེ་རིང་ནས་བཟུང་སྟེ་བདེན་པར་མི་འཛིན། འདི་དངོས་པོར་གྲུབ་པ་དང་རང་གི་མཚན་ཉིད་ཀྱིས་གྲུབ་པ་དང་འདི་འདྲ་ཞིག་ཡོད་ནི་ཡོད་མ་རེད་འདོད་ལས། དེ་ནས་དེ་ཡོད་རེད་དྲན་འདུག་རྒྱུ་གི་བསམ་པ་འདི་ལ་ད་ལྟ་ཉིད་དུ་གཞི་གཅོད་བཟོ་དགོས་དྲན་ནས་ད་ལྟ་ཉིད་དུ་གཅད་པར་བྱའོ་སྙམ་པའི་གོང་གི་ཐག་བཅད་ཀྱི་ལྟ་བ་དེའི་སྟེང་དུ་སེམས་གཏད་དེ་གསུངས་རེད། ད་འདི་ཕུང་པོ་ལ་བཞག་ན་དེ་རེད། དེ་མ་གཞི་ད་ལྟ་ཐེག་པ་ཆེན་པོ་གི་ད་ཐལ་རང་གི་རྟགས་ཁོ་རང་གི་སྐབས་ལ་ཆོས་ཐམས་ཅད་དེ་འདྲ་བཟོ་ནས་འགྲོ་དགོས་དུས་ལས། དེ་ནས་ཕུང་པོས་མཚོན་ནས་དེ་མཚོན་བྱེད་ཙམ་ཞིག་ལ་མདོར་ན་དུས་གསུམ་གྱིས་བསྡུས་པའི་ཡུལ་ཡུལ་ཅན་གྱི་སྣང་བ་ཡོངས་སུ་རྫོགས་པ་དེ་རང་ངོ་བོའི་སྒོ་ནས་གྲུབ་པ་དང་ངོ་མ་ཅུང་ཟད་ཙམ་ཞིག་ཀྱང་མི་འདུག་སྙམ་དུ་དང་པོ་ཐག་གྲོགས་མི་ཆོད་དགོས་ཏེ་ངེས་ཤེས་ཡིད་ཆེས་འགྲུབ་སྟེ། ད་ལྟ་ཞུས་པ་བཞིན་དུ་ལྷ་ཁང་འདིའི་ནང་ན་མི་རྒྱུ་ཡ་གཅིག་འགྲོ་ནས་ཕྱི་ལྟར་ནང་ལྟར་འདི་བཟོ་ཚར་འགྲོ་དུས་ལས། དེའི་ནང་ན་སྟག་གཟིག་ཁྱི་ལ་སོགས་པའི་དེ་འདྲ་དེ་ཨེ་ཡོད་མེད་ཡོད་དེ་དེ་སྒོ་ཁ་མི་ནས་སླེབས་ཚར་དུས་ལས། ང་རང་གི་སེམས་ལ་དེ་ཡོད་མ་ཐག་ཆོད་མེད་ཐག་ཆོད་རེད་དྲན་ནས་ཁོ་ཕར་སེམས་ཐག་འདྲ་ཆོད་ནས་ བློ་ཡིད་གཉིས་ཐེ་ཚོམ་འདྲ་དེ་མེད་མི་ཅན་གྱི་རེད་ནས་ཡོད་མ་རེད། མེད་ཐག་མེད་ཐག་ཆོད་རེད་དྲན་པ་དེ་ན་སེམས་བློ་གཏད་ལོག་ཤོག་ཤོག་འདྲ་ཅན་གྱི་རེད་བརྗོད་རེད། འོ་ད་དེ་འདྲ་བཟོས་ནས་ཀུན་རྫོབ་འཁྲུལ་སྣང་གི་ཆོས་འདི་ཚོ་གི་སྟེང་དུ་ན་ལ་དབུ་མའི་རིགས་པའི་རྟགས་ཀྱི་ལྟར་ནས་དེ་འདྲ་ཟེར་ནས་སྐྱེ་མྱོང་འོང་དུས་ནས། དེ་ནས་དུས་གསུམ་གྱིས་བསྡུས་པའི་སྣང་བ་ཐམས་ཅད་ཅུང་ཟད་ཙམ་ཞིག་ཀྱང་ཡོད་མ་རེད། དེ་ནས་ཐག་བཅད་ནས་ཐག་བཅད་ཀྱི་རྟགས་ཐག་བཅད་ཀྱི་རྟགས་དེའི་སྟེང་དུ་གསུངས་ཏེ་གོང་གི་ཐག་བཅད་ཀྱི་རྟགས་དེའི་སྟེང་དུ་ཟེར་འདི་ལྟར། ཧ་གོང་གི་ལྟ་བ་དང་ཁྱད་པར་ཕྱེ་ས་གི་རྒྱུ་རྐྱེན་གཅིག་དེ་སྔོན་དུ་རྟགས་གཏན་ལ་དབབ་སྟངས་ཀྱི་ཐོག་ནས་ཁྱད་ཕྱེ་འོང་རྒྱུ་འདི་ནི་ཚང་མ་བྱས་ཏེ་བཤད་ཡོད་ལེ། དེ་ཡིན་དུས་ལས། རྒྱ་ནག་ཧ་གོང་གི་ལྟ་བ་དེ་གཏན་ལ་དབབ་འོང་དུས་ལས། དེ་ནི་གཙོ་བོ་ད་ཡུལ་དེ་ཡོད་མེད་ཡིན་མིན་དེ་དཔྱད་པ་གཏོང་རྒྱུ་དེ་གཙོ་ཆེ་ཤོས་མ་བྱས་པ། དེ་ནས་འཁོར་བར་སྐྱེ་བ་ལེན་མཛད་ཀྱི་རྒྱུ་དེ། དེ་ནས་ག་འདི་རེད་ཟེར་འོང་དུས་དགེ་སྡིག་གཉིས་རེད། དེ་ཡིན་དུས་དགེ་བ་སྒྲུབ་དགོས་ན་མཐོ་རིས་ལ་སྐྱེ་ལེ་རེད། དེ་ཡང་འཁོར་བ་རེད། མི་དགེ་བ་སྒྲུབ་དགོས་ན་དེ་ནས་སྡིག་པ་རེད། ངན་སོང་ལ་སྐྱེ་ལེ་རེད། དེ་ཡང་འཁོར་བ་རེད། དགེ་སྡིག་གི་ལས་གང་བསགས། དེ་ནས་དགེ་སྡིག་གི་བསམ་བློ་གང་འདྲ་ཅིག་ང་རང་གི་རྒྱུད་ལ་བྱུང་བསྡད་ན་ཡང་གང་ལྟར་འཁོར་བར་འགྲོ་རྒྱུ་རྒྱུ་རེད་ཚར་ལ་རེད། དེ་ཡིན་དུས་ཐག་པ་དཀར་པོ་གཅིག་གིས་བཅིངས་བསྡད་ན་ཡང་བཅིངས་ལེ་རེད། ཐག་པ་ནག་པོ་གཅིག་གིས་བཅིངས་བསྡད་ན་ཡང་བཅིངས་ལེ་རེད། རྒྱུ་མཚན་དེའི་ཕྱིར་ན་རང་གི་རྒྱུད་ལ་དགེ་བའི་རྟོག་པའང་ཡོད་ཉན་ལ་མ་རེད་ལ། མི་དགེ་བའི་རྟོག་པའང་ཡོད་ཉན་ལ་མ་རེད། མདོར་ན་དགེ་མི་དགེ་ལུང་མ་བསྟན་ཏེ་རྟོག་པ་ཡོད་ཚད་ཚང་མ་དེ་ཕར་ལྡོག་ནས་རྟོག་པ་སྣེ་གཅིག་མེད་མི་གཅིག་གི་སྟེང་དུ་ན་ལ་བློ་འགག་འགག་ལ་ཡིན་ན་འཁོར་བར་སྐྱེ་མཛད་ཀྱི་རྒྱུ་མེད་ཚར་ལ། འཁོར་བར་སྐྱེ་མཛད་ཀྱི་རྒྱུ་མེད་སོང་ན་དེ་ཐར་པ་ཐོབ་འགྲོ་གི་རེད། འགྲོ་ས་ཡོད་མ་རེད་དྲན་འཛིན་དེ་འདྲ་ཅིག་བྱེད་དགོས་ཁོ་རེད་མ་གཏོགས་པ། དེ་ནས་འཁོར་བར་སྐྱེ་བ་ལེན་མཛད་ཀྱི་དེ་དགེ་སྡིག་གི་རྟོག་པ་དེ་གི་ཡུལ་དེ་ནི་གི་གནས་སྟངས་དེ་ག་འདྲ་རེད་འདུག་བལྟས་ནས་ལུང་དང་རིགས་པ་གི་སྒྲོ་འདོགས་བཅད་ནས་གཏན་ལ་མ་དབབ་པ་རེད། དང་པོ་རྟགས་གཏན་ལ་དབབ་འོང་དུས། དེ་བཟོ་འོང་དུས་དེ་ནས་སྟག་ཚང་ལོ་ཙཱ་བའི་ངེས་ཤེས་འདི་དང་ཅི་ཡང་མི་འཛིན་དང་ཧ་ཤང་དང་མཚུངས་པའི་སྐབས་མེད་པའི་སེམས་མི་འདྲ་དང་། ཀུན་མཁྱེན་གྱིས་ད་དེའི་གོ་བ་འདྲ་ཅིག་གསུངས་འདི་ལས་ཟེར་ལུང་དེ་ག་འདི་རེད། སྟག་ཚང་ལོ་ཙཱ་གི་ཚིག་དེ་འདྲ་འདྲ་ཅིག་ཡོད། ད་ཀུན་མཁྱེན་གྱི་གོ་བ་དེ་འདྲ་འདྲ་ཅིག་ཡོད་སོང་ལ། གང་ལྟར་ད་ལྟ་འདི་གི་སྔ་རབས་པའི་གི་མཁས་པ་དེ་ཚོ་ཚང་མ་གི་ཆ་གཅིག་དེ་དེ་འདྲའི་བཟོ་ནས་རྟགས་དེ་ཐོས་བསམ་གྱི་སྒོ་ནས་གཏན་ལ་དབབ་མ་དབབ་ཀྱི་སྟེང་དེ་ནས་ཧ་ཤང་དང་ཨེ་འདི་གཉིས་ཀྱི་ཁྱད་དེ་དེ་འདྲའི་ཟེར་ནས་བཤད་རེད། དེ་མ་གཞི་ཧ་ཤང་གི་རྟགས་ཟེར་ནས་དེ། ཧ་ཤང་ཟེར་གྱི་དེ་རྒྱ་སྐད་འདྲ་ཡིན་ས་རེད་ལ། རྒྱ་ནག་ཧ་ཤང་ཟེར་གྱི་དེ་དགེ་སློང་ཟེར་དེ་ཡིན་ས་རེད་ལ། དེ་བཟུང་དུས་དོན་དུ་རྒྱ་ནག་དགེ་སློང་ཟེར་རེད་འདུག་ལ། དེ་བཟུང་དུས་དེ་རྒྱ་ནག་དགེ་སློང་ཟེར་དུས་དེ་གི་རྟགས་ཀྱི་ཁྲིད་ཀྱི་རྒྱུན་དེ་ཁོ་རང་ཆོས་ལུགས་ཁོ་རང་ངས་ཕྱིན་ཅི་ལོག་རེད་དེ་ལས་དེ་ཟེར་དགོས་ན་དེ་སྐྱེ་འགྲོ་ཡིན་ཤོས་གང་ཤེས་ཏེ། གང་ལྟར་ད་ལྟ་འདི་གི་རྒྱ་ནག་ཧ་ཤང་གི་རྟགས་ཟེར་ཀ་མ་ཤི་ལ་གི་སུན་བྱུང་འདུག་པའི་དེ་གི་རྟགས་དེ་ནི་རྟགས་ཚད་ལྡན་ཡིན་ཐབས་ཡོད་མ་རེད། རྒྱུ་མཚན་དེ་ཅི་རེད་ཟེར་ན། དེ་ནས་ཐོག་མ་དེ་ནས་ཁྲི་སྲོང་ལྡེ་བཙན་གྱི་ཀ་མ་ཤི་ལ་གདན་དུ་བཀོད་རྒྱུ་ཆེད་གཏད་དུ་གདན་དུ་བཀོད་རྒྱུ་གི་རྒྱུ་མཚན་ཅི་རེད་ཟེར་ན་རྟགས་ཕྱིན་ཅི་ལོག་བསྟན་སོང་བའི་རྒྱུ་མཚན་དེ་རེད་དེ་ལ་རེད་དེ་ལས། དེ་གི་སྟེང་དུ་གི་རྟགས་དེ་རྟགས་རྣམ་པར་དག་པ་ཡིན་འོང་རྒྱུ་ཡོད་མ་རེད། དེ་ནས་ཀ་མ་ཤི་ལ་གི་མ་རེད་ཟེར་རེད། དེ་ནས་ཆོས་རྗེ་ས་པཎ་གྱིས་དཔེ་དེ་མཚུངས་དེ་ནས་དེ་གི་རྟགས་དེ་ལ་དགག་པ་མང་པོ་བཀྲམ་བསྟན་ཡོད་རེད། དེ་བཟུང་དུས་ལས། དེའི་གི་ཁོ་རང་རྒྱ་ནག་དེ་དགེ་སློང་དེའི་གི་ཆོས་བརྒྱུད་ནང་གི་རྟགས་ཁྲིད་སྟངས་དེ་རྟགས་ནོར་ཡོད་རེད་མ་རེད་ཟེར་ན་དེ་གསལ་ཤེས་མ་རེད་དེ། ད་ལྟ་གི་བོད་ལ་བྱོན་ནས་དེ་ནས་ཀ་མ་ལ་ཤི་ལ་ཆེད་གཏད་དུ་གདན་དུ་བཀོད་དེ་གི་ཧ་ཤང་གི་ཁྲིད་འདུག་ཅིག་དེ་གི་ལྟ་བ་དེ་རྟགས་ཡང་དག་ཡིན་འོང་རྒྱུ་ཡོད་མ་རེད། དེ་བཟུང་དུས་ལས་དེ་ནས་མེད་དུས་དེ་དུས་ཚོད་ཀྱི་ཁྱད་དེ་གཙོ་ཆེ་ཤོས་དེ་སྔ་རབས་པའི་གཞུང་དེ་ཚོ་གི་ནང་དུ་དེ་ཁྱད་ག་འདྲ་ཞིག་བཤད་དེ་འདུག་ཟེར་འོང་དུས་ལས། དེ་ནས། གཙོ་གཅིག་དེ་འདི་བཤད་ཡོད་རེད་ད། དགེ་སྡིག་གི་རྟོག་པ་དེ་གི་ཡུལ་དེ་ལུང་དང་རིགས་པས། དེ་ནས་གནོད་བྱེད་བསྟན་པའི་སྒོ་ནས་མདོར་ན་རང་བཞིན་མེད་པའམ། དེ་ནས་རྟོག་པ་གི་གཟུང་བར་བྱ་བའི་ཡུལ་དེ་ཡུལ་ཉིད་དུ་མ་གྲུབ་པ་ལུང་དང་རིགས་པས་གཏན་ལ་དབབ་མེད་ཟེར་རྒྱ་ནག་རང་གི། དེ་ནས་ང་རང་གི་དབུ་མ་པ་དེ་གཏན་ལ་དབབ་འགྲོ་ཡོད། དེ་འདི་དེའི་ཐོག་ནས་ཁྱད་པར་གཅིག་དེ་བཤད་ཡིན་ཟེར་ལ་རེད་དེ་ལ། དེས་ན་གོང་གི་ཐག་ཆོད་ཀྱི་རྟགས་དེའི་སྟེང་དུ་སེམས་གཏད་དེ་དང་པོར་བསྒྲིམས་ཏེ་བདེན་འཛིན་གྱི་རྣམ་རྟོག་ཚར་བཅད། བར་དུ་གློད་དེ་ད་རུང་དུ་སེམས་ལྷོད་ཀྱིས་གློད་པས་འཛིན་པ་ཐམས་ཅད་རང་གྲོལ་གྱི་སྒོ་ནས་རྗེས་སུ་བཟུང་གསུངས། ད་འདི་གཉིས་སོ་སོ་དཔྱད་སྒོམ་དང་འཇོག་སྒོམ་ཟེར་ནས་གོ་བ་དེ། འདི་ཐ་སྙད་དེ་ལམ་འབྲས་ཀྱི་ཁྲིད་དུས་ཚོད་ནང་དུ་ལ་དཔྱད་སྒོམ་ཟེར་ནས་ཀྱི་ཐ་སྙད་དང་འཇོག་སྒོམ་ཟེར་ནས་ཀྱི་ཐ་སྙད་གཉིས་ཡོད་རེད། དེ་བཟུང་དུས་ལས། ད་ལྟ་འདི་གི་འཇུ་མི་ཕམ་གྱི་ངེས་ཤེས་སྒྲོན་མེ་གི་ནང་དུ་ནང་ལ་ངེས་ཤེས་སྒྲོན་མེ་དེ་སྤྱིར་བཏང་རྩོམ་འོང་དུས་ལས་དྲི་བ་བདུན་ཟེར་གྱི་བཀོད་ནས་དེའི་ལན་བདུན་དེ་རིམ་པ་བཞིན་དུ་བསྟན་དུས་སུ་གོ་རིམ་བསྒྲིགས་ཡོད་རེད། དེ་བསྒྲིགས་འོང་རྒྱུ་གི་ནང་ནས་གཅིག་དེ། དཔྱད་ནས་སྒོམ་དང་འཇོག་ནས་སྒོམ་ཟེར་ནས་དྲི་བ་དེ་བཀོད་ལན་བསྟན་འོང་དུས་ལས་ལ་ལ་དཔྱད་ནས་སྒོམ་ཞིག་ཟེར། ལ་ལ་འཇོག་ནས་སྒོམ་ཞིག་ཟེར། དེ་གཉིས་ཀ་དེ་ ཕྱོགས་རེ་བའི་གོ་བ་རེད་ཤག་དེ་བཟུང་དུས་ཕྱོགས་རེ་བའི་གོ་བ་རེད་གསུངས་དུས་ད་ད་ལྟ་འདི་གི་གནས་ལུགས་ཀྱི་རྟགས་སྒོམ་པ་ལ་གང་འདྲ་ཅིག་དགོས་རེད་ཟེར་ན། དང་པོ་དཔྱད་ནས་ཡང་སྒོམ་དགོས་རེད། དེ་ནས་འཇུག་ནས་ཡང་སྒོམ་དགོས་པ་དེ་དཔྱད་སྒོམ་དང་འཇུག་སྒོམ་གཉིས་ཀ་སྤྱིའི་ཆ་ནས་དཔྱད་སྒོམ་དང་འཇུག་སྒོམ་གཉིས་ཀ་འགྲོ་དགོས་ནི་རེད་ཟེར་དེ་འདྲ་གསུངས། དེ་གི་ནང་གི་ད་ལྟ་འདི་གི་དཔྱད་སྒོམ་གྱི་སྐབས་དེ་ལ། གཙོ་བོ་རྩ་འདོན་བཟོ་འགྲོ་རྒྱུ་དེ་དཔྱད་སྒོམ་ཟེར་རྒྱུ་དེ་དངོས་པོའི་ཕྱི་ནང་གི་སྣང་བ་འདི་ཚོ་ཚང་མ་དེ་དངོས་པོ་བདེན་པར་གྲུབ་པ་ཅིག་ཨེ་ཡོད་མེད་ཡོད་བརྟགས་ནས་ལུང་དང་རིགས་པ་གིས་དཔྱད་འོང་དུས། ལུང་དང་རིགས་པས་དཔྱད་འོང་དུས་མ་རྙེད་པའི་ངེས་ཤེས་ཅིག་ཡོད་རེད། མ་རྙེད་པའི་ངེས་ཤེས་དེ་གི་རྒྱུན་དེ་བསྲིངས་ནས་མདོར་ན་དཔྱད་རིམ་དེ་ལ་བློ་བཞག་ནས་སྒོམ་རྒྱུ་དེ་ད་དཔྱད་སྒོམ་གྱི་གོ་བ་ཟེར་དེ་འདྲ་ཟེར། དེ་ཟེར་ན་རྣམ་རྟོག་རེད་ཁོ་ལ། སྣང་བ་དེ་བདེན་པ་ཡོད་མ་རེད་གོ་སྙམ་པའི་ངེས་ཤེས་ངར་ངར་པོ་དེ་རེད་དེ་ཡོད་ལ་རེད། སྣང་བ་དེ་རང་བཞིན་གྱིས་གྲུབ་པ་ཡོད་མ་རེད། དུས་གསུམ་གྱི་སྣང་བ་འདི་ཡོངས་སུ་རྫོགས་པ་དེ། དེ་ནི་ཁོ་རང་ངོ་བོ་གྲུབ་པ་རྡུལ་ཙམ་ཡོད་མ་རེད་སྙམ་པའི་ངེས་ཤེས་གསལ་ཧྲིལ་དེ་གི་རྒྱུན་བསྲིངས་འགྲོ་རྒྱུ་དེ་དཔྱད་སྒོམ་རེད། དེ་ལ་གོལ་འགྲོ་ས་དང་ནོར་འགྲོ་ས་སྐབས་དེ་ལ་ཅི་ཡོད་ལ་མ་རེད། དེ་ཡིན་དུས་ལ། ངེས་ཤེས་དེ་དཔྱད་རོགས་བྱས་ན་ད་དཔྱད་རོགས་བཟོ་མི་བཟོ་དེ་རེད། སྣང་བ་འདི་རང་གི་རིག་པ་ལུང་རིགས་ཀྱིས་སུན་ཕྱུང་དོ་མི་དོ་དེ་རེད། སུན་ཕྱུང་དོ་ནས་ཡིད་ཆེས་སྐྱེས་སོང་ན་ཡིད་ཆེས་སྐྱེས་པའི་གི་ངེས་ཤེས་དེའི་ཐོག་ཏུ་ལས་དེ་བློ་རྒྱུན་བསྲིངས་འགྲོ་དེ་རེད། འདི་དང་པོ་སྒྲིམ་སྟེ་བདེན་འཛིན་གྱི་རྣམ་རྟོག་ཚར་བཅད་ཟེར་དུས་ད་དེ་ཟེར་ལ་རེད། འདི་ཁ་སང་ངས་ཞི་གནས་ཀྱི་སྐབས་སུ་བཤད་འདུག་ཅི་ལྟར་ཞི་གནས་ཀྱི་སྐབས་སུ་དམིགས་རྟེན་དེ་གི་སྟེང་དུ་དང་པོ་སྒྲིམ་བར་དུ་ལྷོད་ཐ་མ་རང་སོར་བཟུང་བ་ཟེར། དེ་ཙམ་ཞིག་རེད། དེ་དུས་ཡུལ་དེ་དཔྱད་མེད་དང་སྟོང་ཉིད་སོགས་མ་བསྒོམས་ན་ཅི་སྐྱོན་ཡོད་མ་རེད། ད་ལྷག་མཐོང་གི་སྐབས་ལ་ཞི་གནས་དང་ཁྱད་ཆེ་ས་འདྲ་སྟེ། དེ་ནས་འདི་རེད་དེ་ཡོད་ལ་རེད། དང་པོ་སྒྲིམ་འོང་དུས། དེ་ནས་ལུང་དང་རིགས་པས་གནས་ལུགས་དཔྱད་མེད་པའི་གི་དོན་དེ་གཏན་ལ་དབབ་ནས་གཏན་ལ་དབབ་ཟིན་པའི་དོན་ལ་ངེས་ཤེས་སྐྱེས་ཚར་དུས་ལ་ངེས་ཤེས་དེ་གི་ཐོག་ཏུ་སྒྲིམ་ནས་བཞག་རྒྱུ་རེད། དེའི་ངེས་ཤེས་དེ་གནས་ལུགས་ངོས་ཟིན་པའི་ཤེས་རབ་དེ་རེད་དེ་ཡོད་རེད། གནས་ལུགས་ངོས་ཟིན་པའི་ཤེས་རབ་ངེས་ཤེས་དེའི་སྟེང་དུ་ནང་ལ་བློ་དེ་རྒྱུན་བསྲིངས་བཞག་འོང་དུས། དེ་ནས་བཞག་ནས། འདི་ཧ་ལམ་དཔྱད་སྒོམ་གྱི་སྐབས་འདི་དང་ད་ལྟ་འདི་དགེ་ལྡན་གྱི་ད་དེ་འདྲ་ས་མང་པོ་འདྲ་འདུག་མི་འདྲ་ཅིག་ཡོད་རེད། དེ་ནས་དེ་བཟོ་འདུག་ལས་ཅི་རེད་ཟེར་ན། དགེ་ལྡན་གྱི་ད་ལྟ་འདི་གི་ཞི་ལྷག་ཟུང་འབྲེལ་བཟོ་སྟངས་དེ་བཤད་དུས་ལས་ཞི་གནས་རྒྱ་མཚོ་ལྟ་བུ་ལ་ལྷག་མཐོང་ཉ་ཆུང་ལྟ་བུ་ཟེར་དཔེ་རྒྱག་འོང་དུས། དེ་ནས་ཞི་གནས་དེ་སེམས་ཀྱི་གནས་ཆ་གི་ཐོག་ཏུ་ནང་ལ་གོ་བ་ལེན་འོང་དུས་ལས་གནས་ཆ་ཙམ་གྱི་ཐོག་ཏུ་ནང་ལ་གོ་བ་ལེན་འོང་དུས་ལྷག་མཐོང་ཟེར་བ་དེ། ཆོས་ཐམས་ཅད་ཆོས་དང་གང་ཟག་གི་སྡུག་བསྔལ་ཐམས་ཅད་བདེན་པར་གྲུབ་པ་མེད་སྙམ་པའི། དེ་ནས་བདེན་པར་མེད་དོ་སྙམ་པའི་བདེན་འཛིན་ངར་ངར་པོ། བདེན་འཛིན་ངར་ཧྲང་ངེ་བ་ཞིག་གསལ་ཧྲིང་ཧྲིང་བ་ཞིག་གི་ཐོག་ཏུ་ནང་ལ་བློ་བཞག་འོང་དུས་ལས། དེ་ནས་དེ་ཉ་ལ་དཔེ་བཞག་རེད། དེ་བྱུང་དུས་དཔེར་ན་རྒྱ་མཚོ་ཆེན་པོ་ཅིག་ལྷན་ནེ་ཁོ་ལ་དེ་ན་ཕྱིས་བསྡད་པ་དེ་གི་ཐོག་ཏུ་ནང་ལ། དེ་ནས་སུ་རྟོག་པ་རྣམ་པ་སྣ་ཚོགས་ཡོད་འདོད་མི་གི་ཉ་ཞིག་དེ་ནས་ཁོ་ད་རང་གནས་འོང་ལས་འདྲ་ཆེན་གྱིས་ཏེ་སེམས་མ་མ་དེ། དེ་ནས་དམིགས་པ་གཞན་ལ་ཡེངས་མ་སོང་བ། དེ་ནས་རྩེ་གཅིག་པ་ཡིན་པ་གང་ཞིག་ལ། དེ་ནས་དེ་གི་ཐོག་ཏུ་ནང་ལ་བདེན་པར་མེད་དོ་སྙམ་པའི། དེ་ནས་བདེན་མེད་ཀྱི་ངེས་ཤེས་ངར་ངར་པོ་དེའི་རྒྱུན་དེ་གི་ཐོག་ཏུ་ནང་ལ་བཞག་པ་ཅིག་དེ་ལ་ཟེར་ལེ་རེད་ལ། དེ་སོང་དུས་ཞི་གནས་རྒྱ་མཚོ་ལྟ་བུ་ལ་ལྷག་མཐོང་ཉ་ཆུང་ལྟ་བུ་ཟེར་རེད། འདི་ད་ལྟ་འདི་གི་རང་ལུགས་ལ་དཔྱད་སྒོམ་གྱི་སྐབས་སུ་དེ་འདྲ་འདྲ་ཅིག་རེད་འདུག་སྟེ། དཔྱད་སྒོམ་གྱི་སྐབས་སུ་དེ་ནས་སྤྱིར་བློ་དེ་ཡིད་ཡུལ་གཞན་ལ་མ་ཡེངས་པ་དཔྱད་མེད་ཀྱི་དོན་བདེན་མེད་ཀྱི་དོན་དེ་ལ་རྩེ་གཅིག་ཏུ་གནས་བསྡད་པ་ཡིན་པ་ལ། དེ་ནས་རྩེ་གཅིག་ཏུ་གནས་སྟངས་དེ་ཡང་སྐྱེ་བ་མེད། རང་བཞིན་གྱིས་གྲུབ་པ་མེད། བདེན་པར་གྲུབ་པ་མེད། དྲན་འདུག་ཟེར་གི་དེ་དྲན་ཤེས་ངར་ངར་པོ་དེའི་ཁོ་ཐོག་ཏུ་ནང་ལ་དེ་ཅི་ནས་སུ་བཞག་དགོས་རྒྱུ་དེ་རེད། དེའི་སྐབས་སུ་འཛིན་པ་རེད་དེར་ཏེ། ཅི་རེད་ཟེར་ན་སྐྱེ་མེད་དུ་འཛིན་དེ་ཡོད། སྐྱེ་མེད་དུ་ངེས་དེ་ཡོད། སྐྱེ་མེད་རེད་དྲན་དེ་ཡོད། དྲན་དགོས་ལེ་རེད་དེ། དེས་ཅི་ཕན་ལེ་རེད་ཟེར་ན། དེའི་ལྡོག་ཕྱོགས་ཀྱི་སྐྱེ་བ་དང་བདེན་པ་དང་ཡོད་འཛིན་གྱི་བློ་དེ་ལ་ཕྲན་སུ་ཁོ་འཛིན་སྟངས་འགལ་འདུག་དེ་ལས་གནོད་འདུག་ལེ་རེད་དེ་ལས། དེ་འདུག་དེ་ལས་དེ་ནི་དཔྱད་སྒོམ་གྱི་ཆོས་དང་འདྲ་ཅི་རེད་དེ་རེད་དེ་ལས། དང་པོ་སྒྲིམ་སྟེ་བདེན་འཛིན་གྱི་རྣམ་རྟོག་ཚར་བཅད་གསུངས། དེ་གསུངས་རེད་དེ། དེ་ཡུན་རིང་ཙམ་བསྒོམས་ན་ཡང་དེ་འགྲིག་ལེ་རེད། དེ་ནས་བར་དུ་གློད་དེ་ལྟ་ཐོག་ཏུ། སེམས་གློད་ཀྱིས་གློད་པའི་འཛིན་པ་ཐམས་ཅད་རང་གྲོལ་གྱི་སྒོ་ནས་རྗེས་སུ་བཟུང་། ད་སྔར་གྱི་དེ་དཔྱད་སྒོམ་གྱི་སྐབས་དེ་ལ་འཛིན་པ་བྱུང་ན་བརྟག་མི་ཤེས་པའི་སྐབས་ཀྱི་འཛིན་པ་དེ་བདེན་འཛིན་ལྟ་བུ་ལ་བཞག་ན་ཆོག་དེ་ཡོད་རེད། དེ་ནས་དེའི་བདེན་མེད་ཀྱི་འཛིན་པ་དེ་དེ་དུས་ཞི་ཡོད་མ། བདེན་མེད་ཡིན་སྙམ་པའི་ངེས་ཤེས་དེ་ཡོད་འདུག་ག་རེད། དེ་ནས་བར་དུ་གློད་དེ་གསུངས་ཏེ་གློད་སྟངས་དེ་ཁ་སང་ཞི་གནས་ཀྱི་སྐབས་སུ། ཐོག་མར་རྟེན་མེ་ཏོག་གི་སྟེང་དུ་ལས། ཡིད་དེ་ཡུལ་གཞན་མ་ལ་ཡིད་མ་བསྐྱོད་པ་རྟེན་མེ་ཏོག་གི་སྟེང་དུ་བློ་བསྒྲིམས་ནས་དང་པོར་བཞག་བསྒྲིམས་བསྡད་པ་དེ་ཡུན་རིང་འོང་ན་རླུང་ཏོག་ཙམ་ལྷོད་པ་ལ་སོགས་པ་དེ་འདྲ་གི་སྐྱོན་སླེབས་འོང་དུས་དེའི་ངང་དུ་ལས་དེ་ནི་བར་དུ་ལྷོད་དགོས་སོང་ནས་ད་ད་ལྟ་འདི་སྔར་སྐྱེ་མེད་ཀྱི་དོན་དེ་ལ་དང་པོར་བསྒྲིམས་པ་རེད། སྐྱེ་མེད་ཀྱི་དོན་ལ་ངེས་ཤེས་ངར་ངར་པོ་གི་ཐོག་ཏུ་ན་བློ་བསྒྲིམས་ནས་བཞག་པ་དེ་བཅོས་མ་འདྲ་ཅིག་རེད་དེ། མ་བཅོས་པའི་ཐོག་ཏུ་ཤ་རེ་བཞག་ན་བློ་བཅོས་མ་ཅིག་རེད་དེ། ཅི་རེད་ཟེར་ན། ལུང་དང་རིགས་པ་གི་བློ་གི་འཛིན་སྟངས་དེ་བཅོས་དགོས་ཡ། ལུང་དང་རིགས་པ་ལ་བརྟེན་ནས་བདེན་པར་འཛིན་པའི་བདེན་འཛིན་གྱི་འཛིན་སྟངས་དེ་ཚུར་བཅོས་ནས་བདེན་པར་མེད་དོ་སྙམ་པའི་གི་དེ་ནས་བློ་རིག་གི་ཆེད་དུ་བལྟས་ནས་རྐྱེན་གྱི་དབང་གིས་ཚུར་བཟོ་བཅོས་བྱས་ནས་བཞག་དགོས་རེད། དེ་བཟུང་སྟེ་དེ་འདྲའི་གི་བདེན་པར་མེད་སྙམ་པའི་ངེས་ཤེས། དེ་ནས་བདེན་པར་མེད་སྙམ་པའི་གི་ད་ལྟ་འདི་གི་ལྟ་བ་དེ་གང་ལྟར་བཅོས་མ་གི་བློ་ཅིག་རེད་དེ། རྐྱེན་གྱིས་བཅོས་དགོས་པ། དེ་ཡིན་དུས་ལས། དེ་ནས་དེ་གི་དངོས་ཀྱི་ད་རུང་འགྲོ་དོ་ལ་མ་རེད་དུས་ལས་བར་དུ་གློད་དེ་གསུངས་རེད། དེའི་ངང་དུ་ལ་ག་ལེ་ཁོ་རང་ཕར་རང་བབས་སུ་ཞོག་ལ་སྦྱོངས་སོ། ཚུར་དེ་ལ་ལྟ་བའི་གནད་ཀྱིས་གདའ་ཟེར་གོ་ལ་འདྲ། དེ་ནས་བློ་སྔར་གྱི་སྐྱེ་མེད་ཀྱི་དོན་དེ་མ་བརྗེད་པ། སྐྱེ་བ་མེད་པའི་དོན་དེ་ལས་ཡེངས་མ་སོང་བ་ཙམ་གྱི་ངང་དུ་བློ་ཅུང་ཟད་མི་ལྷོད། སྔར་གྱི་བསྒྲིམས་བསྡད་པ་དེ་ཅུང་ཅུང་རྒྱུན་སོང་འགྲོ་ཁ་བཤད་ན་འོ་རླུང་སྟོད་དུ་ཧོབ་པ་ཟེར་མི་འདྲ་དང་དབུགས་དེ་ཡར་ཁོག་སྟོད་ལ་བརྒྱབ་བསྡད་པ་ལྟ་བུ་ཅིག་རེད་ནས་དེ་ནས་དུད་འགྲོ་ཅིག་རེད་འོང་ཁོ་རང་དེ་རང་ཧུག་གི་དེ་བཟུང་ནས་ག་ལེ་ལུས་སེམས་ཚང་མ་ག་ལེ་མི་ལྷོད་ནས་རྟ་ཁ་འཐེན་ཡོང་དུས་རྟ་དཔེར་ན་ཁ་འགག་ནས་བསྡད་སོང་བ་དེ་མ་ཡིན་པ་དེ་འདྲ་ཞིག་ག་ལེ་ཅིག་འགྲོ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 ་འོང་དུས་དེ་ལས་ཇེ་འདུག་འདུག་ཇེ་འདུག་འདུག་རེད། ཁ་མ་རྩ་འགག་མི་དགོས་ལེ་རེད། རྟ་དེ་ཁུར་ཁ་རོ་མི་འདུག་འོང་དང་ད་ཅི་བྱས་ན་སྔར་གྱི་སྐྱེ་མེད་པའི་ཐག་བཅད་ཟིན་ལས་ཀྱི་ངེས་ཤེས་དེ་གི་ངང་ངེས་ཤེས་དེའི་ཐོག་ཏུ་དེའི་ངང་དུ་ལས་བློ་དེ་མི་གློད་ཟེར་ལེ་རེད། བར་དུ་གློད་དེ་ད་ཐོག་ཏུ་སེམས་གློད་ཀྱིས་གློད་པས། འཛིན་པ་ཐམས་ཅད་རང་གྲོལ་གྱི་སྒོ་ནས་རྗེས་སུ་བཟུང་གསུངས་རེད། དེ་དེ་འདྲ་བྱས་ནས་མི་གློད། དེ་དེ་བཟུང་འགྲོ་དུས་ལ་དེ་ནས་བདེན་པར་མེད་སྙམ་པའི་བདེན་འཛིན་ངར་ངར་པོ་ལུང་དང་རིགས་པའི་རྐྱེན་གྱིས་ཆེད་གཏད་དུ་འཛིན་འདུག་རྒྱུ་གི་འཛིན་པ་དེ་ཕར་ཞིག་ནས། ཆེད་གཏད་དུ་འཛིན་འདུག་རྒྱུ་གི་སྐྱེ་མེད་ཀྱི་དོན་ལ་འཛིན་འདུག་རྒྱུ་གི་འཛིན་པ་དེ་ཞིག་སོང་བ་ཡིན་ན་ཡང་སྐྱེ་མེད་ཀྱི་དོན་དེ་བརྗེད་ནི་མ་བརྗེད་པ། སྐྱེ་མེད་ཀྱི་དོན་དེ་ངོས་ནས་ཟིན་བསྡད་པ་དེའི་ཐོག་ཏུ་ཡོང་དུས་ད་དེ་ལ་སྐབས་རེ་འགའ་ལ་འཛིན་མེད་དང་རྟོག་མེད་ཟེར་ནས་མིང་བཏགས་པ་ཟེར་ཡང་མང་པོ་འདུག་རྟོག་རྟོག་མེད་གང་ཡང་མ་ཡིན་ཟེར་དགོས་ས་དེ་འདྲ་ཡང་འདུག་དེ་ནས་དེའི་གནས་ལུགས་ཀྱི་དོན་དེ་མ་བརྗེད་པ་ཙམ་གྱི་ངང་དུ་ན་ལ་བློ་བཞག་འོང་དུས་དེ་ལ། དེ་ནས་ད་ལྟ་ངེས་ཤེས་ཕྲ་མོ་ཞེས་པའི་ཐ་སྙད་བཞག་དགོས་ས་ཡང་འདུག་དེ་གང་ལྟར་རྟོག་པ་རེད་ཟེར་ན་ཡང་རྐྱེན་གྱིས་བཅོས་བཞག་པའི་གི་ཁོ་རྐྱེན་ལ་རྐྱེན་ཞིག་གི་དབང་གིས་ཆེད་གཏད་དུ་ཕར་བློ་བཅོས་སོང་བའི་དོན་དག་དང་མ་རེད། བློ་བཅོས་མ་མ་ཡིན་པའི་ཐོག་ཏུ་གནས་སོང་བ་དེ་རེད། དེ་ནས་རྟོག་མེད་རེད་ཟེར་ན་ཡང་དེ་ནས་ཅི་ཡང་མི་དྲན་སྣེ་གཅིག་མི་འཛིན་པ་ཙམ་གཏན་ནས་མ་རེད། དེ་བཟུང་དུས་ལས་གནས་ལུགས་སྐྱེ་མེད་ཀྱི་དོན་དེ་ལས་མ་ཡེངས་ནས་གནས་ལུགས་སྐྱེ་མེད་ཀྱི་དོན་དེ་ཤེས་ཙམ་པོ་ཞིག་ནི་རེད། ལྷག་བསྡད་ནི་རེད། དེ་ཡིན་དུས་ད་ལྟ་གཡུ་མདོ་གི་ནང་དུ་འཛིན་མེད་ཡེངས་མེད་རྒྱུན་དུ་ལྟོས་ཟེར་མི་གི་མདོ་ལ་དེ་རང་འཛིན་མེད་ཟེར་མི་དེ་རྐྱེན་གྱིས་བཅོས་སོང་ནས་དེ་གི་མངོན་ཞེན་གྱི་འཛིན་པ་དེ་རེད། ཡེངས་མེད་ཟེར་འདུག་རྒྱུ་དེ་གནས་ལུགས་ཀྱི་དོན་ངོས་ཟིན་དགོས་ཟེར་རྒྱུ་དེ་གནས་ལུགས་ཀྱི་དོན་ངོས་མ་ཟིན་པ་ཡེངས་འགྲོ་རྒྱུ་དེ་ཅི་ཡང་མི་རྩོམ་པ་དེ་གི་གནད་ཀྱི་གོ་ཆོད་ཡོད་ནི་མ་རེད། དེ་ནས་རྒྱུན་དུ་ལྟོས་ཟེར་དུས་དེ་སྐྱེ་མེད་ཀྱི་ངང་དེ་རང་ལ་དྲན་ཤེས་ཀྱི་ཐོག་ནས་ད་ལྟ་འདུག་རྒྱུ་དེ་གི་གོ་བ་དེ་རེད་འདུག་ལས། དེ་བྱུང་དུ་རང་གྲོལ་གྱི་སྒོ་ནས་རྗེས་སུ་བཟུང་སྟེ་མཐར་རེས་འཇོག་གམ་ཟེར་དུས་དཔྱད་སྒོམ་དེ་དང་འཇོག་སྒོམ་དེ་གཉིས་རེས་འཇོག་གམ་ཡང་ན་རང་སོར་བཟུང་བ་སྟེ་ལྟ་བའི་དྲན་ཤེས་བཞིན་མ་ཉམས་པའི་ངང་ལ་ཧད་དེ་ཧད་དེ་འཇོག་ཟེར། ད་ལྟའི་མན་ངག་གི་སྐབས་ཀྱི་གོ་བཤད་སྟངས་དེ་རེད། དེ་ང་ཚོ་གཞུང་བཤད་ཀྱི་སྐབས་ལ་ཚིག་འདི་ཚོ་འགའ་ཡོད་མ་རེད། དེ་བཟུང་སྟེ་ང་ཚོ་དུས་རྒྱུན་གཞུང་བཤད་ཀྱི་སྐོར་དུ་ཅུང་ཅུང་བཟུང་ནས་དེ་འདྲ་བཟོ་འགྲོ་དུས་ལས། ད་ལྟ་མང་ཆེ་ཤོས་དེ་གས་དེ་ནས་དབུ་མ་གི་ལྟ་ཟེར་འདི་སོ་སོའི་སྐྱེ་བོའི་སྐབས་སུ་བློ་རྟོག་མེད་ངང་དུ་བཞག་ཚུལ་གཏན་ནས་རྩིས་མ་རེད། ཅུང་ཅུང་དྲན་རེད། དེ་ཁག་ཡོད་མ་རེད། རྒྱུ་མཚན་ཅི་ཟེར་རང་བཞག་མྱོང་མ་ལས་དེའི་གནད་ཀྱི་རེད། དེར་དེ་གཞན་གནད་ཀྱི་མ་རེད་དེ། དེ་ནས་དབུ་མའི་གི་ལྟ་ཁྲིད་ཀྱི་མན་ངག་གི་སྐོར་དུ་སོང་འདི་འདྲ་ཟེར་ནས་སླེབས་འོང་དུས་ལས་ཚིག་འདི་འདྲ་སླེབས་འོང་ནི་རེད། དེ་ནས་ཀུན་མཁྱེན་གྱིས་ཡང་དེ་གསུངས་རེད། དབུ་མའི་གི་ད་ལྟ་འདི་གི་ཀུན་མཁྱེན་ལ་དྲི་བ་གཅིག་གི་ནང་དུ་ནང་ལ། མཐར་ཐུག་གི་དབུ་མའི་དཔྱད་སོགས་འཁྲུལ་བ་མེད་པ་ཅིག་བཤད་རོགས་གྱིས་ཟེར་དྲིས་འོང་དུས་ཀུན་མཁྱེན་གྱིས་ཚིག་བསྡུས་བསྡུས་ཅི་གསུངས་རེད་ཟེར་དུས། དབུ་མའི་གི་རིགས་པ་ནང་གི་རྟགས་ཀྱི་རྩ་བ་འདི་ཕྱི་ནང་སྣོད་བཅུད་ཀྱི་སྣང་བ་ཡོངས་སུ་རྫོགས་པ་དེ་མཐའ་བཞི་གང་དུ་ཡང་མ་རྙེད། དེ་ལས་གཞན་ཡང་མ་རྙེད། མ་རྙེད་པ་དེའི་ངང་དུ་གསལ་བའི་ངར་དང་མ་བྲལ་བར་སིང་ངེ་ཧད་དེ་ཡེ་རེ་བཞག་ཞིབ་མོ་བྱུང་ན་དེ་ཟེར་ཐབས་བླ་མའི་མན་ངག་བཞིན་དུ་བྱ་འདི། དེ་ནི་ཕར་ཕྱིན་ཐེག་པའི་ལུགས་ཀྱི་དཔྱད་སོགས་མཐར་ཐུག་པ་ཡིན་ཟེར་ན་སོགས་དེའི་གི་ཐོག་ཏུ་ན་ལ་གོ་བ་ལེན་ནས་བསམ་བློ་གཏོང་བ་ལ་ཡིན་ན། ད་ལྟ་ངེད་ཚོ་ལུང་དང་རིགས་པ་ལ་བརྟེན་ནས་བདེན་མེད་རེད་སྤྲོས་བྲལ་རེད་སྙམ་པའི་མངོན་ཞེན་གྱི་རྣམ་པ་ཅན་གྱི་བློ་དེ་མ་ཡིན་པ། བློ་མ་བཅོས་པའི་ངང་དུ་ལྷན་ནེ་བཞག་དགོས་ལུགས་ཀྱི་འཇོག་སྒོམ་དེ་ཁྲིད་ཀ་དེ་ན་བཤད་ཡོད་ལ་རེད། དེ་དང་ད་དུང་དེ་ན་ལས་དེའི་དྲིན་ལན་པད་མ་བཞད་པ་གི་ནང་དུ་ཚིགས་བཅད་ཀྱི་དེ་ཚིགས་བཅད་དེ་ཆ་ཚང་གོ་བ་ཆ་ཚང་དྲངས་ནས་འདུག་ཀུན་མཁྱེན་གྱི་དེ། ཨེ་འདྲ་གི་གོ་བ་གཅིག་པ་རེད། དེ་དང་ཅི་གསུངས་པ་ལ་རེད་གསུངས་འདུག་ལས། དཔྱད་ཚེ་མཐའ་བཞི་མ་རྙེད་ཀྱང་ཟེར། བྱིང་རྒོད་ལ་ཤེས་པ་གསལ་ཙམ་མ་འགགས་པ་ཟེར། བྱིང་རྒོད་ལ་སོགས་སྐྱོན་སྤངས་ནས། རང་དགར་བཞག་པ་སྒོམ་པ་ཡིན། ད་ལྟའི་མན་ངག་གི་བློ་འཇོག་ཐབས་དང་འབྲེལ་གྱི་དེ་ནས་ཚིག་གནད་ཆེ་ཤོས་དེ་རེད། དེ་ནས་འདི་ཤེར་ཕྱིན་གྱི་སྐབས་ཀྱི་སུ་ངེས་སུ་སྦས་དོན་ཟབ་མོ་གི་ནང་གི་སྦྱོར་ལམ་གྱི་སྐབས་སུ་སོ་སོ་སྐྱེ་བོའི་རྒྱུད་ལ་རྟོག་པ་མ་གཏོགས་འོང་མི་སྲིད་ཟེར་མི་འདྲ་དང་། ལྟ་བ་ཤིང་འབྱེད་ཀྱི་ནང་དུ་གནས་ལུགས་ཤེས་པའི་སོ་སྐྱེའི་བློ་གྲོས་ཀྱིས་མཐའ་བཞིའི་སྤྲོས་པ་ཅི་ཕྱིར་མི་ཤེས་ཀྱང་ཟེར་ལ་འདྲ་འདྲ་དང་། དེ་དང་དེ་ལྟ་བུ་ཡོངས་བཤད་ཀྱི་བཀའ་ཐང་དེ་འདྲ་མང་པོ་དྲངས་ནས་གསུངས་པ་རེད། དེ་ཚོ་ཚང་མ་དེ་ཐོས་བསམ་གྱི་ཤེས་རབ་ཟེར་མི་དེ་རེད་འདུག་ཐོས་བསམ་བཟོ་འོང་དུས་ལུང་དང་རིགས་པ་ལ་བརྟེན་ནས་ཐོས་བསམ་གྱི་གོ་བ་དེ་རྟོགས་པ་ཅིག་རེད་མ་གཏོགས་འོང་ཐབས་ཡོད་མ་རེད། ཡིན་ན་ཡང་གནས་ལུགས་དཔྱོད་པའི་སོ་སྐྱེའི་བློ་གྲོས་དེ་དེ་འདྲ་ཅིག་རེད་མ་གཏོགས་པ། གནས་ལུགས་སྒོམ་པའི་སོ་སྐྱེའི་བློ་གྲོས་དེ་གིས་མཐའ་བཞི་གི་སྤྲོས་པ་ཅི་ཆ་དུ་མི་ཆ་བྱས་མི་འདུག་ལས། དེ་དེ་བཟུང་དུས་ལས། སྒོམ་པའི་སྐབས་དེ་ན་ལ་མཐའ་བཞིར་མ་ཞེན་པའི། མཐའ་བཞིར་མ་ཞེན་པའི་གི། དེ་ནས་ད་ལྟ་འདི་གི་མཐའ་དག་གི་རྟགས་ཤིག་སོ་སོ་སྐྱེ་བོའི་རྒྱུད་ལ་ཡོད་ཆོག་དེ་བཟུང་དུ་ད་ལྟ་ཚིག་དེའི་སྟེང་དུ་ན་ལ་གཏན་ལ་དབབ་ན། དཔྱད་ཚེ་མཐའ་བཞི་མ་རྙེད་ཀྱང་ཟེར་འོང་དུས། ད་ལྟ་ལུང་དང་རིགས་པ་གིས་ཅིག་དཔྱད་འོང་དུས། དང་པོ་སྣང་བ་འདི་ཡོད་མཐའ། ཡོད་པ་ཡིན་དྲན་འཛིན་འོང་གི་དེ་ཡོད་དེ། ཡོད་ན། གཅིག་དང་དུ་མ་གང་དུ་ཡོད་སོགས་དེ་འདྲ་ཞིག་བཙལ་འོང་དུས་ཡོད་པ་མ་རྙེད། དུས་གསུམ་གྱི་སྣང་བ་ཡོངས་སུ་རྫོགས་པ་དེ་རྨི་ལམ་དང་འདྲ་ན་ཐག་ཆོད་ནས་ཡོད་པ་མ་རྙེད། ད་དེ་རང་གིས་མེད་པ་རྙེད་མ་རེད། རྒྱུ་མཚན་ཅི་རེད་ཟེར་ན། མེད་པ་ཞེས་བྱ་བ་དེ་ཡོད་པ་ལ་ལྟོས་ནས་བཞག་པ་ཅིག་རེད་ལས། ཡོད་པ་ལ་ལྟོས་ནས་བཞག་པ་ཅིག་ཡིན་དུས་ལྟོས་ས་ཁོ་རང་ཡོད་མ་གྲུབ་ཚར་དུས་ལ་དེ་ལ་ལྟོས་པའི་ལྟོས་ཆོས་མེད་པ་ཟེར་མི་ཅིག་གྲུབ་རྒྱུ་མེད་པ་དེ། སྤྱིར་བཏང་ཁོ་དེ་འདྲ་རེད་དེ་རེད་དེ། དབུ་མ་གི་རྟེན་འབྲེལ་གྱི་གཏན་ཚིགས་ཟེར་འདུག་ཅིག་གོ་བ་མཐར་ཐུག་པ་དེ་དེ་འདྲ་རེད། ང་ཚོས་རྟེན་འབྲེལ་གྱི་གཏན་ཚིགས་ཟེར་འདུག་ཅིག་དེ་རང་ལྡོག་ནས་རྟེན་འབྲེལ་ཡིན་པའི་ཕྱིར་ཞེས་པའི་གཏན་ཚིགས་དེ་རྐྱང་རྐྱང་བཀོད་དགོས་ནི་མ་རེད། རྟེན་འབྲེལ་གྱི་གོ་བ་ཟེར་འདུག་ཅིག་དེ་ལྟོས་ས་གཅིག་དེ་ཡོད་མ་རེད་དྲན་ནས་ནང་ལོགས་ང་ཐོག་ན་ཤར་སོང་དུས་ལ་དེ་ལ་ལྟོས་ཆོས་དེ་འགག་འགྲོ་བ་དེ། ད་ཁོ་ལྟོས་གྲུབ་ཀྱི་རིགས་པ་ཟེར་འདུག་ལ་རྟེན་འབྲེལ་ཟེར་དེ་ཡིན་དུས། དགག་བྱ་ཡོད་པ་མ་ཡིན་པའི་ཡང་དག་ཐོག་ན་བཀག་མེད་ས་ཞེས་ག་ལ་ན་འདྲ་ཆེན་གཅིག་དང་། དེ་བཞིན་དུ་ལས། གང་ལ་སྟོང་པ་ཅུང་ཟད་མི་སྟོང་ཅུང་ཟད་ཡོད། མི་སྟོང་ཅུང་ཟད་ཡོད་ན་སྟོང་པ་ཡོད་པ་ག་ལ་འགྱུར་ཞེས་ག་ལ་ན་འདྲ་ཆེན་གཅིག་དེ་མི་སྟོང་པ་ཅུང་ཟད་ཙམ་ཞིག་ཀྱང་ཡོད་པ་མ་ཡིན་པས་ན། དེ་ལ་ལྟོས་པའི་སྟོང་པའང་དེ་མི་རྙེད་ལེ་རེད། དེ་གཉིས་མེད་ཚར་ན། རེ་རེ་བ་དེ་མེད་ཚར་ན། རེ་རེ་བ་མེད་ན་དེ་གཉིས་འཛོམས་འོང་རྒྱུ་ཅིག་ག་ན་ཡོད། དེ་གཉིས་འཛོམས་འོང་རྒྱུ་ཅིག་མེད་ན་གཉིས་མིན་ཟེར་འདི་ནི་དེ་ནི་གཉིས་ཡིན་དེ་ལ་ལྟོས་ནས་བཞག་པ་ཙམ་ཞིག་རེད་ལ། དེ་མིན་ནི་དེ་འདྲའི་བཟོ་འོང་འདི་ལ་དེ་ནི་ད་མདོར་ན་ཡོད་མེད་ཡིན་མིན་ག་འདྲ་བཟུང་འོང་ན་ཡང་རྟོག་པ་ཁོ་རང་གི་རྟོག་བཟོ་བྱས་ནས་ཕར་བཞག་དགོས་པ་ཅིག་མ་གཏོགས་པ། དེ་ནི་ཅི་ཟེར་དགོས་རེད་གོ། དོན་སྤྱི་ཅིག་རེད་ལ། ད་མདོར་ན་རྟོག་པ་གི་ཡུལ་ཚང་མ་དོན་སྤྱི་ཅིག་རེད་ལ། དེ་ཡིན་དུས་རྣམ་རྟོག་དེ་གི་ཡོད་མེད་ཡིན་མིན་སོགས་གང་དུ་བཞག་བསྡད་ན་ཡང་རྟོག་པ་དེ་གི་བཟོས་ཡོད་རེད། དོན་སྤྱི་ཅིག་རེད་ཡོད་རེད། རྒྱུ་མཚན་དེ་ཉིད་ཀྱི་ཕྱིར་ན་རྟོག་པས་གང་དུ་བཏགས་དགོས་ཚད་ཚང་མ་དེ་རྫུན་མ་རེད་འདུག་སྙམ་ནས་དཔྱད་ཚེ་མཐའ་བཞི་མ་རྙེད་ཀྱང་། མ་རྙེད་ཀྱང་མ་རྙེད་པ་དེའི་ངང་དུ་དེ་འདྲ་ཟེར་འདུག་ལ་འདྲ་ཅིག་བྱས་ནས། དེ་ནས་སེམས་ངན་ཡེ་རེ་ན་ཟེར་ནས་ཧེ་དེ་བཞག་བྱས་འདུག་ལ། འདི་མགོ་ན་དེ་གསུངས་འདུག་ལ། དེ་ན་དྲན་ཤེས་བཞིན་མ་ཉམས་པའི་ངང་ལས་ཧེ་དེ་ཟེར་དེ་བཞག་དེ་དང་ཀུན་མཁྱེན་གྱི་གསལ་ཙམ་མ་འགགས་པ། བྱིང་རྒོད་ལ་སོགས་སྐྱོན་སྤངས་ནས་ཟེར་མི་འདུག་དང་། དེ་ནས་བློ་གཏེར་གྱི་ལྟ་ཁྲིད་ཀྱི་ནང་དུ་ལས། དྲན་ཤེས་ཕྲ་མོའི་གྲོགས་དང་བཅས་ཏེ་མཉམ་པར་བཞག་པ་ན་ཟེར་མི་འདུག་དེ་འདྲ་ཟེར་གསུངས་པ་རེད། དེ་བཟུང་སྟེ་འདི་གི་ནང་གི་དྲན་ཤེས་ཕྲ་མོའི་གྲོགས་དང་བཅས་ཟེར་མི་འདུག་གི་དྲན་པ་དེ་ཕྱོགས་གཅིག་ནས་མི་མཐུན་ཕྱོགས་སླེབས་འོང་དུས་དེ་གཉེན་པོ་བསྟེན་ཚད་དེ་ཡང་རེད་དེ་ཡོད་རེད་དེ། ཕྱོགས་གཅིག་ནས་སྔར་གྱི་སྐྱེ་མེད་ཀྱི་རྟགས་མཐའ་དག་གི་རྟགས་གཏན་ལ་དབབ་ཟིན་པའི་གི་སྟེང་དུ་མ་བརྗེད་པ་ཙམ་གྱི་དྲན་པ་དེ་རེད། ཤེས་བཞིན་ཞེས་པ་དེ། ཆོས་ཐམས་ཅད་མཐའ་བཞི་གང་དུའང་མ་གྲུབ། སྤྲོས་པ་ཐམས་ཅད་དང་བྲལ་བའོ་སྙམ་པའི་དང་པོ་རྟོགས་པ་དེ་རེད་སོང་ན། རྟོགས་པ་དེའི་ངང་དུ་ལ་བློ་ནི་ག་ལེ་ལྷུག་ག་བཟོ་ནས་བཟོ་འོང་དུས། དེ་ཁོ་རང་གི་ཁོ་རང་ནི་ཕར་སྦྱོང་བལྟས་བཟོ་འོང་དུས་ཁོ་རང་ཁོ་རང་ག་འདྲ་བྱས་ནས་གནས་དེ་དེ་ངོས་ཟིན་ཙམ་ཤེས་ཙམ་ཞིག་ཡོད་པ་དེ་རེད། ཤེས་བཞིན་དེ་རེད། དེ་འདྲའི་དྲན་པ་དེ་དང་དེ་འདྲའི་ཤེས་བཞིན་དེ་གཉིས་མ་ཉམས་པའི་ངང་དུ་ལས། དེ་ནི་བློ་མ་བཅོས་པ་ལྷན་ནེ་བཞག་གསུངས་ཀྱི་དེ་དང་ཤེས་པ་གསལ་ཙམ་མ་འགགས་པ། བྱིང་རྒོད་ལ་སོགས་སྐྱོན་སྤངས་ནས་རང་དགར་བཞག་པ་སྒོམ་པ་ཡིན་ཟེར་ཏེ་རང་དགར་བཞག་པ། རང་དགར་བཞག་འོང་དུས་ཤེས་པ་གསལ་ཙམ་མ་འགགས་པ་ངོ་མ་བྱས་ན་མཐའ་བཞི་གི་སྤྲོས་པ་དེ་བཅད་ཚར་དུས། ད་འདི་ལ་གོ་རྒྱུ་འདི་རེད། ཤེས་པ་གསལ་ཙམ་མ་འགགས་པ་ཟེར་འོང་རྒྱུ་དེ་གི་ཆ་དེ་རིག་པ་གི་ཤེས་པ་གསལ་ཙམ་དུ་མི་འགགས་ཞེས་པའི་གོ་བ་རེད་མ་རེད་གོ་དེ་གཏན་ནས་མ་རེད་དེ། རིག་པས་ཆོས་ཅན་གྱི་ཆོས་གང་ལ་དཔྱད་པ་གཏོང་བ་ན་མི་ཤེས་རྒྱུ་གི་ཆོས་ཀྱི་གཏན་ནས་ལྷག་རྒྱུ་མ་རེད། རིག་པས་ཤེས་མ་ཐུབ་ཀྱི་ཆོས་གཏན་ནས་ཡོད་མ་རེད། ཤེས་པ་གསལ་ཙམ་མ་འགགས་པ་ཟེར་རྒྱུ་དེ། དེ་ནས་ སྤྲོས་པ་ཐམས་ཅད་བཀག་པའི་ངང་དུ་ལ་བློ་མ་བཅོས་པར་བཞག་འོང་དུས་ལས། དེ་ནས་རང་གི་རང་བློ་རང་གི་ངོས་ཟིན་ཙམ་ཞིག་སླེབས་འོང་དུས་དེ་རྟགས་འདུག་ཙམ་ཡོང་དུས། ངོས་ཟིན་ཙམ་གྱི་ཟིན་འདུག་རྒྱུ་གི་ཆ་དེ་ལ་གསལ་ཙམ་ཟེར་ནི་རེད་དུས་ལས། དེ་ཁོ་རང་མྱོང་བ་གི་ཐོག་ནས་གསལ་ཙམ་དུ་མ་འགགས་པ་གང་ཞིག་ལ། དེ་ཉིད་ལ་རིགས་པས་བརྟགས་ཤིང་བཙལ་འོང་དུས། དང་པོ་སྲིད་པའི་རྒྱུ་བར་དུ་གནས་པ་ཐ་མ་འགག་ས་ཟིན་པའི་སྐྱེ་འགག་གནས་སུ་གང་དུ་མ་རྙེད། མ་རྙེད་པའི་ངང་དུ་བཞག་འོང་དུས་ལ་མ་རྙེད་པའི་དོན་དེ་ངོས་ཟིན་ཙམ་དེ་ཁོ་རྒྱུན་ཆད་མི་འགྲོ་བ་དེ་འཕགས་པའི་མཉམ་གཞག་གི་སྐབས་སུའང་། དེ་ནི་དེ་སྟོང་ཉིད་ངོས་ཟིན་ཙམ་གྱི་རྒྱུན་དུ་ཆད་སྲིད་མ་རེད་ལ། སངས་རྒྱས་ཚར་དུས་དེ་ངོས་ཟིན་ཙམ་གྱི་རྒྱུན་ཆད་སྲིད་མ་རེད། མ་ཆད་པའི་གི་གསལ་བ་དེ་ལ་རིགས་པས་བརྟགས་ཤིང་བཙལ་འོང་དུས་ལས། དེ་ནས་རིགས་པའི་ངོ་ལ་གྲུབ་པ་ཅུང་ཟད་ཙམ་ཞིག་ཏུ་མེད་འོང་དུས་ཟུང་འཇུག་ཚུལ་དེ་འདྲ་རེད། དེ་འདིར་ཆད་དེ་བཞག་དེ་ལྟར་ཡིད་ཆེས་རྙེད་པ་ན། དེ་ལྟ་བུའི་དོན་ལ་དེ་ལྟར་ཡིད་ཆེས་རྙེད་པ་ན་ཐོབ་པ་ལས། གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད། གཅིག་གི་ལྟ་བུ་གང་ཡིན་པ་དེ་ནི་ཀུན་གྱི་ལྟ་བུ་ཡིན་ཞེས་པ་ལྟར་ཆོས་ཐམས་ཅད་བདེན་མེད་དུ་འཕྲོར་གྱིས་འགྲོ་གསུངས་རེད། དུས་གསུམ་གྱི་སྣང་བ་ཐམས་ཅད་བདེན་པ་མེད་པའི་དོན་འཕྲོར་གྱིས་འགྲོ། དེ་འདྲའི་གི་ད་ལྟ་འདི་གི་ཟུང་འཇུག་དེའི་གི་ནང་དུ་ན་ལ་ད་འཁོར་འདས་དུས་གསུམ་གྱི་སྣང་བ་ཐམས་ཅད་དེའི་རྩར་དེ་ལས་ཤར་སོང་བ་ཞིག་དེ་ལས་གཞན་དུ་གྱུར་པའི་གི་ཆོས་རྡུལ་ཕྲན་ཙམ་ཡང་མེད་པ་དེ་ཐག་ཆོད་ནས་གཅིག་གི་སྟོང་ཉིད་གང་ཡིན་པ་དེ་ནི་ཀུན་གྱི་སྟོང་ཉིད་ཞེས་པའི་གོ་བ་དེ་ཡང་རྗེས་མཐུན་པ་ཙམ་ཞིག་ཏུ་ན་སླེབས་འོང་ནི་རེད་དེ་ལ་ཞེས་པ་དང་ཆོས་ཐམས་ཅད་བདེན་མེད་དུ་འཕྲོར་གྱིས་འགྲོ། དེ་མ་རྟོགས་པའི་སེམས་ཅན་ལ་སྙིང་རྗེ་རང་དབང་མེད་པར་བཤད། ཆོས་ཀྱི་གནད་ཐམས་ཅད་ཅིག་ཅར་དུ་གོ་བ་ཞིག་འབྱུང་བ་ཡིན་ཏེ། ལྟ་བ་འདི་ནི་བར་དུ་བདག་ནི་ལྡོག་པ་དང་ཞེས་པ་ཞི་བ་ལྷས་སྟོང་ཉིད་བག་ཆགས་གོམས་པ་ལས་དངོས་པོའི་བག་ཆགས་སྤོང་བར་འགྱུར་ཞེས་པའི་ལྟ་བ་དེ་སླེབས་པ་ཡིན་ལ། ད་ལྟ་འདི་གི་ཐོག་ཏུ་ན་ལ་དེ་འཇོག་སྒོམ་དེ་བཟོ་རྒྱུ་འགྲོ་དུས་ལས། དབང་པོ་རབ་ལ་ལྟ་རིམ་དང་པོ་བསྒོམས་པས་གཉིས་པ་ཅིག་ཅར་དུ་ཤར་བ་སྲིད་ཟེར། འདི་འདྲ་གསུངས་འདུག་དེ་ནས་རྗེ་རེད་མདའ་བ་གིས་དེ་ཧ་ཅང་ཁ་གསལ་པོ་གི་ཐོག་ནས་དེ་འདྲ་བྱས་ནས་གསུངས་འདུག་དེ་ལ་དེ་གོ་རྒྱུ་ཡང་མི་སྤྲོ་མི་ཡོད་ཟེར། དེ་ཡིན་ཡང་དེ་འདྲ་ཡིན་ས་རེད། འདི་ཅི་འདྲ་ཅིག་ཟེར་ལེ་རེད་ཟེར་དུས། ད་ལྟ་རིམ་དང་པོ་དེ་དུས་གསུམ་གྱི་སྣང་བ་འདི་ཚོ་ཚང་མ་དངོས་པོར་གྲུབ་པ་ཨ་འདུག་མི་འདུག་ད་ལུང་དང་རིགས་པ་གིས་བརྟགས་ཤིང་བཙལ་འོང་དུས་ལས། དེ་ནས་སྤྱིར་བཏང་བྱས་ན། དེ་ནས་དུས་གསུམ་གྱི་སྣང་བ་འདི་བདེན་པར་གྲུབ་པ་མི་འདུག་སྙམ་པའི། དེ་ནས་བདེན་གྲུབ་ཀྱི་སྤྲོས་པ་དེ་ཕར་བཅད་ནས་བདེན་མེད་རྟོགས་པའི་ལྟ་བ་དེ་རེད་ལ་ད་རེད་རྒྱུ། རེད་དེ་བདེན་པར་མེད་སྙམ་པའི་བདེན་མེད་རྟོགས་པའི་གི་ལྟ་བ་དེ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་པའི་ནང་ནས་དཔྱད་སྒོམ་གྱི་སྐབས་དེ་ན་ལ། བདེན་མེད་ཀྱི་དོན་དེ་ལ་ཞེན་བསྡད་པ་རེད། བདེན་པར་མེད་པའི་དོན་དེ་འཛིན་བསྡད་པ་རེད། བདེན་མེད་ཀྱི་དོན་དེ་རེད་དྲན་ནས་ཐག་ཆོད་པའི་གི་ཐོག་ཏུ་ན་ལ་དེ་ནི་བློ་དེ་ཡོད་ནས་དེ་འདྲ་གསལ་བསྡད་རེད་དེ་ལ། དེ་ནས་དེ་དུས་ད་ལྟ་ལྟ་རིམ་གཉིས་པ་དང་ལྟ་རིམ་དང་པོ་རང་རེད། དེ་ནས་དེའི་ངང་དུ་ལས་ད་ལྟ་འདི་གི་བར་དུ་ལྷོད་ཐ་མ་རང་སོ་བཟུང་ཟེར་ནས་དེ་བློ་མ་བཅོས་པའི་ངང་དུ་ལྷོད་ནས་དེ་འདྲ་བྱས་ནས་བཞག་འོང་དུས། མཐའ་གཉིས་པ་ལ་མ་ཞེན་པར། དེ་ནས་རྟོགས་འགྲོ་ལ་རེད། རེད་མདའ་བས་དེ་འདྲ་གསུངས་རེད། འདི་ནི་དེ་འདྲ་གསུངས། རེད་མདའ་བས་ཀྱི་ལྟ་ཁྲིད་དེ་ནང་དུ་ན་ལ། འདི་གི་སྐབས་དེ་ན་ལ་ཁ་རུ་དཔེ་བསྟན་ནས་ཟེར་དྲན་ན། ཀུན་མཁྱེན་རོང་སྟོན་ཆེན་པོ་གི་བཀའ་འབུམ་ནང་དུ་ན་ལ་དབུ་མ་སྐོར་གྱི་ལྟ་ཁྲིད་འདི་ཞིབ་ཆ་ཅིག་ན་མང་པོ་གསུངས་པ་རེད། ད་གོ་བ་སོ་སོ་ཚང་མ་གཅིག་པ་འགྲོ་རེད། ཐུབ་པ་དགོངས་གསལ་ནང་དུ་ན་མང་པོ་གསུངས་པ་རེད། རེད་མདའ་བ་གི་ལྟ་ཁྲིད་རྒྱས་འབྲིང་བསྡུས་གསུམ་ཡོད་རེད། དེ་ཚོ་རེ་རེ་བཞིན་དུ་ལ་ད་ཡག་པོ་སྤྲོ་ནི་གསུངས་པ་རེད། དེ་བཟུང་དུས་ལ་དེ་ཚོ་ཚང་མ་གི་མགྲིན་གཅིག་དབྱངས་གཅིག་ལྟ་བུ་དེ་དེ་ནས་ཅི་འདྲ་ཅིག་རེད་དེ་འདུག་བསམ་འོང་དུས་ས་བཅད་བཞག་སྟངས་ཕལ་ཆེར་འགྲིག་བསྡད་འདུག་ས་བཅད་བཞག་འོང་དུས་ལྟ་བ་འདི་གཏན་ལ་དབབ་འདི་ཅི་འདྲ་བྱས་ནས་བཞག་འདུག་བསམ་འོང་དུས་ལ་ཐུབ་པ་དགོངས་གསལ་གྱི་ནང་དུ་ན་ལ། ལྟ་བས་ཐག་བཅད། སྒོམ་པས་ཉམས་སུ་བླང་། སྤྱོད་པས་བོགས་དབྱུང་འདྲ་ཟེར། རོང་སྟོན་ཆེན་པོས་ལྟ་བས་ཐག་བཅད། སྒོམ་པས་ཉམས་སུ་བླང་། སྤྱོད་པས་མཐར་ཕྱིན་པ་ཞེས་འདྲ་ཞིག་ཟེར་ལབ་འདུག་གོ་ད་གོ་བ་གཅིག་པ་རེད། རེད་མདའ་བ་རང་གི་གོ་བ་དེ་འདྲ་ཞིག་བྱས་ནས་བཤད་འདུག་དེ་འདྲ་བཟོ་འོང་དུས་ལས། ད་ལྟ་འདི་གི་ལྟ་བས་ཐག་བཅད་ཟེར་འོང་གི་དེ་གི་གོ་བ་དེ་དཔེར་ན་ལྟ་རིམ་དང་པོ་འདྲ་ཞིག་ལ་དཔེ་ལེན་དགོས་ཁ་བཤད་ན། ཡུལ་དུས་གསུམ་གྱི་སྣང་བ་འདི་ད་བདེན་པ་འདུག་མི་འདུག་ཡོད་རེད་དམ་མེད་རེད་ཟེར་ནས་ང་རང་གི་ཐག་ཅིག་བཅད་འོང་དུས། དཔྱད་པའི་ཚེ་ན་ཡོད་མ་རེད། མ་དཔྱད་པའི་ཚེ་ན་ཡོད་རེད་ཟེར་གྱི་དེ་ཚོ་གོ་གནས་ཀྱི་ཆོས་མ་ད་དེ་དུས། ཅི་རེད་ཟེར་ན་དཔྱད་པའི་ཚེ་ན་ཡོད་མ་རེད། མ་དཔྱད་པའི་ཚེ་ན་ཡོད་རེད་ཟེར་གྱི་དེ་ཚོ་ཚང་མ་དེ་རྣམ་གཞག་བཟོ་སྟངས་ཀྱི་རེད་ལས། མདོ་རྡོག་རྡོག་ང་རང་གི་དེ་ནི་དུས་གསུམ་གྱི་སྣང་བ་འདི་ཡོད་རེད་དྲན་ཐག་བཅད་ལེ་ཡིན་དུ་མེད་ཟེར་ནས་ཐག་བཅད་ད་ཡིན་རྒྱུ་དེ། ཡོད་ཟེར་ནས་ཐག་བཅད་ལེ་ཡིན་དུ་ཡོད་མ་རེད་ཟེར་ཐག་བཅད་ཐག་བཅད་ཟེར་དེ་ཚོ་ལྟ་བས་ཐག་བཅད། དེ་བཟུང་དུས་དུས་གསུམ་གྱི་སྣང་བ་འདི་ནམ་དང་འདྲ་ནི་རེད་དེ་ཐག་ཆོད་དགོས་ལེ་རེད་ལས། དེ་ནས་དེ་བཞིན་དུ་ཐ་སྙད་དུ་ཡོད་རེད་དེ་དོན་དམ་དུ་ཡོད་མ་རེད་ཟེར་གྱི་དེ་གའི་གོ་ཆོད་མ་རེད། དེ་ནས་ཅི་རེད་ཟེར་ན། ཐ་སྙད་དང་དོན་དམ་ཟེར་གྱི་དུ་རྣམ་གཞག་བཟོ་བའི་སྐབས་སུ། ཕར་བཤད་འོང་དུས་བཤད་སྟབས་བདེ་མཛད་ཅིག་ལ་དེ་འདྲ་ཅིག་བཤད་རེད་མ་གཏོགས་པ། དངོས་པོ་ཁོ་རང་གི་ཡིན་ལུགས་དེ། ཐ་སྙད་བྱས་ན་རེད་དོན་དམ་བྱས་ན་རེད་ཅི་ཡིན་ན་ཅི་ཡིན་བསྡད་ཡོད་རེད་མ་གཏོགས་པ། ཐ་སྙད་དུ་ཡོད་འདོད་མི་མཁན་ཅིག་ལ་དོན་དམ་དུ་མེད་འདོད་མི་མཁན་ཅིག་ཡུལ་ཡོད་ལོག་མ་གོ་སྟེ། དེ་ནས་དེ་བཟོ་དུས་སྒོམ་པའི་སྐབས་སུ་ཡང་སྣང་བ་འདི་ཐ་སྙད་དུ་ཡོད་རེད་དེ་དོན་དམ་པར་ཡོད་མ་རེད། དོན་དམ་པར་བདེན་པ་མེད་དྲན་ཟེར་ན་ཁ་རོག་རེད་ཟེར་ཏེ། དེ་བཟོ་དུས་སྒོམ་པའི་ཚེ་ན་ད་ཐ་སྙད་དུ་ཡོད་རེད་ཟེར་རྒྱུ་དེ་ནི་དྲང་དོན་གྱི་ཡིན་ཟེར་དྲན་དགོས་རེད། ཐ་སྙད་དུ་ཡོད་རེད་ཟེར་འདུག་རྒྱུ་དེ་ནི་བློ་འཁྲུལ་བ་ལ་ཡོད་པ་སྣང་རེད་ཟེར་རྒྱུ་ཙམ་ཞིག་ཡིན་ཟེར། རྨི་ལམ་གྱི་སྣང་བ་དེ་རྨི་ལམ་གྱི་ཤེས་པའི་ངོ་ལ་ཡོད་རེད་ཟེར་སྟངས་དེ་ཡིན་ཟེར་དྲན་རྒྱུ་དེ་རེད་ལ། དེ་ཀུན་མཁྱེན་གྱི་རྟགས་ངེས་གསལ་གྱི་ནང་དུ་ནང་ལ་འཕགས་པའི་མཉམ་གཞག་ལ་ལྟོས་ན། དེ་ནི་ཡོད་ལོག་གཉིས་ཏེ་ཡོད་མེད་ཀྱི་ཁྱད་པར་གནས་ཀྱི་ཡོད་མ་རེད་ཟེར་འདུག་རྒྱུ་དེ་ད་ལྟའི་གོ་བ་དེ་རེད། དེ་བཟོ་འོང་དུས། ཐ་སྙད་དང་དོན་དམ་ཟེར་རྒྱུ་མེད། དཔྱད་པའི་ཚེ་དང་མ་དཔྱད་པའི་ཚེ་ན་ཟེར་རྒྱུ་མེད། ཐ་སྙད་དང་པོ་དང་གཉིས་པ་གསུམ་པ་ཟེར་རྒྱུ་མེད། མདོར་བསྡུས་ན་དེ་ནས་དུས་གསུམ་གྱི་སྣང་བ་འདི་ཡོངས་སུ་རྫོགས་པ་དེ་རྨི་ལམ་གྱི་སྣང་བ་བཞིན་དུ་དེ་ནི་ངོ་བོས་གྲུབ་པ་ཅུང་ཟད་ཙམ་ཞིག་ཏུ་ཡོད་མ་རེད་ཟེར་ན་ཐག་ཆོད་དགོས་ཀྱི། དེ་བཟུང་འདི་ལ་ལྟ་བས་ཐག་བཅད་ཟེར་དུས་ད་བཙལ་ཟེར། དེ་ཐོས་བསམ་གྱི་ལྟ་ཐོས་བསམ་གྱི་སྒོ་ནས་གཏན་ལ་འོང་དུས་ལྟ་བས་ཐག་བཅད་ཟེར། ལྟ་བས་ཐག་བཅད་ཚར་དུས་སྒོམ་པས་ཉམས་སུ་བླང་ཟེར་དུས་དེ་ལ་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་དགོས་འདི་ལས། དེ་བཟོ་དུས་དཔྱད་སྒོམ་གྱི་སྐབས་དེ་ནང་ལ་བློ་རིག་དེ་སྔར་ཐོས་བསམ་གྱི་གཏན་ལ་དབབ་ཟིན་པའི་གི་ངེས་ཤེས་ཀྱི་རྒྱུན་དེ་རང་མི་སྲིད་བསྡད་པ་ཅིག་རེད་བསྡད་ཡོད་རེད་དེ་ལས། དེ་ནི་དཔྱད་སྒོམ་ཟེར་ངེས་ཤེས་རེད། ངེས་ཤེས་ཀྱི་སྒོམ་པ་དེ་རེད་བསྡད་ཡོད་རེད། དེ་ནས་འཇོག་སྒོམ་གྱི་སྐབས་དེ་ནང་ལ་དེ་ནི་བློ་འཛིན་མེད་དང་མ་བཅོས་པ་ཟེར་ནས་དེ་གོ་བ་དེ་སླེབས་འོང་དུས་ལས། དེའི་ཚེ་ན་དེ་ནི་དབང་པོ་རབ་ལ་ལྟ་རིམ་དང་པོ་བསྒོམས་པས་གཉིས་པ་ཅིག་ཅར་དུ་སྐྱེ་བའང་སྲིད་ཟེར་རྒྱུ་དེ། དེ་ནས་འདི་གི་ལྟ་རིམ་དང་པོའི་སྐབས་ཀྱི་འཇོག་སྒོམ་གྱི་སྐབས་དེ་ལ་བརྟེན་ནས་དེ་ནས་མཐའ་གཉིས་པ་ལ་མི་ཞེན་ནས་མཁྱེན་གྱི་ཁོ་རང་བློ་མ་བཅོས་པའི་ངང་དུ་བཞག་ཐུབ་མཁན་དེ་འདྲ་ཅིག་བྱུང་ན། དེ་ནི་ཅིག་ཅར་དུ་སྐྱེ་བའང་སྲིད། མཐའ་ཕྱི་མ་ཆེད་དུ་བསྟན་ནས་ལུང་དང་རིགས་པ་གཅིག་གང་དུ་དགོས་ན་མ་རེད། ཁོ་རང་བློ་འཛིན་མེད་ཀྱི་ངང་དུ་འཕྲོར་གྱིས་འགྲོ་ཐུབ་སོང་ན་རེད་དེ་ལས་ཅིག་ཅར་དུ་སྐྱེ་བའང་སྲིད་གསུངས་རེད། ད་འདིའི་གི་སྐབས་ཀྱི་བློ་རིག་དེ་ཅི་འདྲ་ཅིག་རེད་དེ་ཡོད་ལ་རེད་ཟེར་ན། དེ་ནས་གཟུགས་ནས་རྣམ་མཁྱེན་གྱིས་བསྡུས་པའི་ཆོས་ཐམས་ཅད་བདེན་བདེན་མེད་ལ་སོགས་པའི་མཐའ་གང་དུའང་མ་གྲུབ་པའི་དོན་དེ་ངོས་ནས་ཟིན་བསྡད་པ་གང་ཞིག་ལ། དེའོ་སྙམ་པའི་བཅོས་མིན་གྱི་ངེས་ཤེས་དེ་ནི་བཅོས་མིན་རྣམ་རྟོག་དེ་ནི་མ་ཡིན་པ། དེ་ནི་སྐྱེ་མེད་ཀྱི་དོན་དེ་ངོས་ནས་ཟིན་ཙམ། སྐྱེ་མེད་ཀྱི་ཐོག་ཏུ་ལ་ཏིང་ངེ་འཛིན་དེ་རྩེ་གཅིག་ཏུ་བཞག་ནས་ཐུབ་ཙམ། སྐྱེ་མེད་ཀྱི་ངང་དུ་ཏིང་ངེ་འཛིན་དེ་རྩེ་གཅིག་ཏུ་བཞག་འོང་དུས་དེ་ལས་གཞན་དུ་ཡེངས་ཨེ་སོང་མི་སོང་དེ། ཤེས་བཞིན་དེ་གིས་བྱ་ར་མི་བྱེད་ཤེས་ཙམ་གྱིས། ད་དེ་འདྲ་གཅིག་གི་ཐོག་ཏུ་ལས། འདི་འཇོག་སྒོམ་གྱི་སྐབས་དེ་གོ་བ་དེ་འགྲོ། ཡིན་རྒྱུ་དེ་རེད། ཡིན་རྒྱུ་དེ་ཡིན་པ་ལ། དེ་འདྲའི་གི་དྲན་ཤེས་ཕྲ་མོ་དེ་ལ་དྲན་ཤེས་དེ་ལ་དྲན་ཤེས་དེ་བཅོས་མིན་དྲན་ཤེས་དེ་མ་རེད། དེ། དེ་ན་དྲན་ཤེས་ཕྲ་མོ་གྱི་དེ་བློ་གཏད་དབང་པོའི་དྲན་ན་དྲན་ཤེས་ཕྲ་མོ་གི་གྲོགས་དང་བཅས་འདྲ་བྱས་ནས་དེ་འདྲ་བྱས་ནས་གསུངས་འདུག་དེ་ནས་ད་ལྟ་འདི་གི་རེད་མདའ་བ་གི་གཞུང་ནང་དུ་ལས་ཡང་སོ་སོ་སྐྱེ་བོའི་སྐབས་སུ་ལས། དེ་ནས་འདི་རྟོག་མེད་ཟེར་ནས་དེ་འགྲོ་ཐུབ་ལེ་མ་རེད་ཟེར་ནས་གསུངས་འདུག་སྟེ། ལྟ་རིམ་དང་པོའི་གི་སྐབས་འདི་ན་ལ་དབང་པོ་རྣོན་པོ་ལ་ལྟ་རིམ་གཉིས་པ་དེ་ཆེད་གཏད་བྱས་ནས་སྒོམ་དུ་མི་དགོས་པ། མཐའ་གཉིས་པ་ལ་མ་ཞེན་པའི་བློ་དེ་འདྲ་རྒྱུད་ལ་སྐྱེ་གི་འགྲོ་ལེ་རེད་ཟེར་ནས་གོ་བ་དེ་འདྲ་ཞིག་བཤད་དགོས་འདུག་དེ་ལ་དོན་དུ་ད་རྟོག་མེད་རེད་བཤད་ན་ཡང་མིག་ཤེས་དང་རྣ་ཤེས་ལ་སོགས་པ་འདི་ཚོ་ད་དུ་སྐྱེ་མེད་དང་དེ་ཚོ་སྣོད་ཀྱི་ངོས་མི་ཟིན་འདྲ་མི་འདྲ་འདྲ་གི་རྟོག་མེད་དེ་ནི་མ་རེད། རྟོག་པ་རེད་བཤད་ན་ཡང་དེ་ནི་རྐྱེན་གྱིས་བཅོས་ཡོད་པའི་གི་དེ་ནི་དེའི་མངོན་ཞེན་གྱི་བློ་དེ་ནི་མ་རེད། རྒྱུ་མཚན་དེའི་ཕྱིར་ན་ཤར་ཕྱོགས་ཀྱི་དབང་འགའ་རེ་གི་ནང་དུ་ལས་རྟོག་རྟོག་མེད་གང་ཡང་མ་རེད་ཟེར་ནས་འདྲ་ཟེར་ནས་དེ་འདྲ་ཡང་གསུངས་འདུག་གང་ལྟར་ད་དེ་འདྲའི་གི་དོན་དག་ཧ་གོ་དགོས། དེ་བཞིན་དུ་ལས་ཅིག་ཅར་དུ་སྐྱེ་བའང་སྲིད། ད་འདིའི་སྐབས་འདི་ན་ལྟ་རིམ་དང་པོ་དཔྱད་སྒོམ་གྱི་སྐབས་དེ་ན་ལ་དེ་ར་བཤད་འདུག་དེ་རྒྱ་ནག་ཧ་ཤང་གི་རྟགས་དེ་དང་ང་ཚོ་སྔ་རབས་པའི་རྟགས་གཉིས་ཀྱི་ཁྱད་དེ། གནས་ལུགས་ལུང་རིགས་ཀྱི་གཏན་ལ་དབབ་ནས་དེའི་དོན་དེ་ཤེས་མ་ཤེས་ངོས་ཟིན་མ་ཟིན་དེ་གི་ཐོག་ནས་ཁྱད་ཕྱེ་བ་རེད། དེ་ཁྱད་ཕྱེ་ཚར་འགྲོ་དུས། དངོས་ཀྱི་བློ་འཇོག་སྒོམ་གྱི་སྐབས་འདི་ན་ལ་ད་ཧ་ཤང་གི་རྟགས་དེ་དང་དེ་ནས་སྔ་རབས་ཀྱི་རྟགས་གཉིས་པོ་དེ་ཤེས་འདི་ཤེས་དགོས་པ་ཡིན་ན། ཧ་ཤང་གི་སྔར་གནས་ལུགས་གཏན་ལ་མ་ཕབ། དེ་མ་ཕབ་དེ་དངོས་ཀྱི་འཇོག་སྒོམ་འཛིན་མེད་དུ་བཞག་འོང་དུས་ལ་ཅི་ཡང་མི་དྲན་པའི་ངང་དུ་ལ་ཁ་རོག་ཕར་སྣེ་གཅིག་མ་བསམ་ནས། རྟོག་པ་བཙན་བཀག་བཟོས་ནས་སྣེ་གཅིག་མ་དྲན་ནས་ཁ་རོག་སྣེ་གཅིག་མི་དྲན་དེ་འདྲ་ཞིག་བསྡད་ཡོད་ལ་འདྲ་ཅིག་རེད་བསྡད་ལ་རེད། འདི་སྔར་སྐྱེ་མེད་གཏན་ལ་དབབ་ནས་སྐྱེ་མེད་ཀྱི་དོན་དེ་མ་ཡེངས་པའི་ངང་དུ་ལས། དེ་ནས་སྐྱེ་མེད་ཀྱི་ངང་དུ་ལ་བློ་བཞག་ནས་དེ་ལས་དྲན་ཤེས་གཉིས་ཀྱིས་བྱིང་རྒོད་རྨུགས་གསུམ་གྱི་སྒྲིབ་སོང་མི་སོང་དེ། དེ་ནས་བྱ་ར་བཟོ་ཤེས་མཁན་གྱི་ཐོག་ཏུ་ན་བསྡད་དེ་ད་འདི་རབ་གནད་ཆེ་ཞིང་ངོ་མ་སྒོམ་སྒོམ་འོང་ནི་ཡིན་ན་ནི་ད་འདི་གནད་ཆེ་ཤོས་རེད། འདི་གཉིས་ཀྱི་ནང་ནས་ད་ལྟ་ཕ་ཁ་རོག་འདི་འདྲ་བྱས་ནས་བལྟ་འདུག་ནི་ལས། ལས་དང་པོ་པའི་གི་སྐབས་དེ་ན་ལ་དཀའ་ངལ་ཆེ་ཤོས་དེ་ག་འདི་རེད་ཡོད་ལ་རེད་ཟེར་ན་འཇོག་སྒོམ་དེ་རེད། འདི་ཟེར་ན་འཇོག་སྒོམ་མ་བཅོས་འཇོག་སྒོམ། བློ་རང་སོ་ཐ་མ་རང་སོ་བཟུང་ཟེར་ག་ལ་འདྲ་དང་། བློ་སྒོམ་གྱི་ཆོས་མ་བཅོས་པར་འཇོག་པ་ཟེར་བ་འདི་ལ་མ་བཅོས་པར་འཇོག་ཟེར་གྱི་དེ་ག་འདྲ་ཞིག་ཡིན་ན་ཟེར་མི་འདུག་འཛིན་མེད་ཀྱི་ངང་དུ་ཞོག་ཟེར་བ་འདི་ལ་འཛིན་མེད་ཟེར་མི་དེ་དང་། སིང་ངེ་ཞོག་ཟེར་མི་འདུག་ཡེ་རེ་ཞོག་ཟེར་མི་འདུག་ཧེ་དེ་ཞོག་ཟེར་མི་འདུག་དེ་ཚོ་ད་ཅི་ཟེར་ཡིན་འདྲ་མི་ཤེས་ནས་ལས་དང་པོ་པའི་སྐབས་སུ་དེ་ཚོ་ལ་དཀའ་ངལ་ཡོད་རེད། དེ་རིམ་གྱིས་རིམ་གྱིས་དེ་འདྲ་ཞིག་སྒོམ་སྒོམ་འདི་ལ་ཡིན་ན་ཧ་གོ་འོང་སྟེ། དེ་མཚམས་དེ་ལ་སླེབས་འོང་དུས་ལས་ངས་ཕར་ཁ་རོ་འདི་འདྲ་ཞིག་བལྟ་འདུག་དུས་ལས་དེ་ནས་མང་ཤོས་དེ་ལས་འཁྲུལ་བ་གི་གཞི་ཅིག་ག་འདྲ་ཅིག་འདུག་ཟེར་ན། བློ་འཛིན་མེད་ངང་དུ་བཞག་ཤེས་འགྲོ་ལ། བློ་མ་བཅོས་པར་བཞག་ཤེས་འགྲོ་ལ། དེ་ནས་བློ་ཧེ་རེ་སེང་ངེ་ཡེ་རེ་ཟེར་ནས་དེ་ལ་བཞག་ཤེས་སོང་། བཞག་ཤེས་སོང་ལ་རེད་དེ། དྲན་ཤེས་གཉིས་ཀྱི་ཚོགས་མ་ཤེས་ནས། དེ་ནས་རྨུགས་པ་ནང་སླེབས་ཐེབས་མི་ཤེས། དེ་བཟོ་འོང་དུས། དེ་ནས་འཛིན་མེད་ཀྱི་ངང་དུ་བློ་མ་བཅོས་པར་སླེབས་ནས་བཞག་དེ་བློ་དེ་ལ་ཚུར་དྲན་ཤེས་གཉིས་ཀྱི་ཚོགས་མ་ཤེས་སོང་དུས་ལས། དེ་ནས་རྨུགས་པ་དེ་གི་འདྲེན་འགྲོ། རྨུགས་པ་ནང་སླེབས་བྱུང་མི་ཤེས་ལ། དེ་བཟུང་དུས་དེ་རིམ་གྱིས་གཉིད་ཤུགས་འདྲ་དྲི་མ་ལྕགས་འདྲ་བཅུ་ལྟ་རེད། དེ་ནས་སེམས་ཀྱི་གསལ་ཆ་དེ་རིམ་གྱིས་ཇེ་འབྲིང་འབྲིང་འདྲ་ཅིག་རེད་འགྲོ་དུ་རེད་མ་གཏོགས་པ། དེ་ནས་དེ་ནང་ལ་སྐྱེ་མེད་ཀྱི་དོན་གནས་ལུགས་ཀྱི་དོན་ངོས་ཟིན་པའི་ཤེས་རབ་ཀྱི་ཆ་དེ་ཡང་མེད། དེ་ནས་ཡུལ་གཞན་དུ་བྱིང་རྒོད་རྨུགས་གསུམ་རེ་ཨེ་ཐེ་ཙ་ཙ་གི་ཤེས་བཞིན་དེ་ཡང་མེད། དེ་མེད་དུས་མི་མཐུན་ཕྱོགས་དེ་སླེབས་འོང་དུས་དེ་སེལ་ཐབས་ཀྱི་གཉེན་པོ་དེ་ཡང་དྲན་མ་ཤེས། དེ་འདྲ་ཅིག་བཟོ་འོང་དུས། ཅུང་ཟད་འཇོག་སྒོམ་བྱས་ནས་སྒོམ་ཡུན་རིང་ལ་ལ་བརྗེད་ཚར་མཁན་དེ་ཚོ་ལ། དེ་ནི་འདི་རྨུགས་པ་སླེབས་བྱུང་ལ་བྱུང་སྟབས་ཀྱི་དྲན་ཤེས་བཞིན་དེ་བསྟེན་མ་ཤེས་ཤེས་ཀྱི་རེད་ནི་ད་དེའི་གནས་སྐབས་དེ་ཡོད་དེ་བཟུང་དུས་འདིའི་ཐད་དེ་ནི་ད་ཧ་ཁོང་གི་རྟགས་དེ་དང་དེ་ནས་འོང་ཤེས་ཀྱི་ཤེས་དགོས་རེད་དེ་ལ་བར་དུ་སྒོམ་པའི་འཇོག་སྒོམ་གྱི་སྐབས་དེ་ན་ལ་སྔ་རབས་ཀྱི་རྟགས་དང་ཧ་ཁོང་གི་རྟགས་གཉིས་ཀྱི་ཁྱད་དེ་ཞོག་ཟེར་འོང་ན། དྲན་ཤེས་གཉིས་ཀྱི་ཚོགས་ཤེས་མ་ཤེས་དེ་གཙོ་བོ་རེད་ཟེར་རྒྱུ་བྱས་ན་དེ་དེ་རེད་དེ་ད། དེ་ནས་ད་ཧ་ཁོང་གི་རྟགས་དང་ངོ་མ་བྱས་ཤེས་དགོས་ན་དེ་འདི་གི་འཇོག་སྒོམ་གྱི་གོ་བ་དེ་མ་མཐའ་སླེབས་དགོས་ས་རེད། འཇོག་སྒོམ་གྱི་གོ་བ་དེ་མ་མཐའ་ཤེས་པ་ཡི་ག་གི་ཐོག་ཏུ་ན་ལ་དྲན་ཤེས་གཉིས་ཀྱི་རྨུགས་པ། དེ་ནས་སེལ་ཐབས་ཀྱི་ཚུལ་དེ་ལ་གོ་བ་ཅིག་ཆགས་འོང་ན་དེ་ནས་ཧ་ཁོང་གི་རྟགས་དེ་དང་དབུ་མ་སྔ་རབས་པའི་རྟགས་གཉིས་ཀྱི་བར་ལམ་དུ་ན་ལ་ཁྱད་ཞིག་ཡོད་པ་དེ་ན་ཁྲིག་རིག་ཤེས་ཐུབ་འོང་ནི་རེད། དེ་མེད་ན་དེ་ནི་འཇམ་དབྱངས་དགའ་ལགས་ཀྱི་གསུང་སྟངས་དེ་འདྲ་རེད་འགྲོ་ལེ་རེད། ཧ་ཁོང་གི་དང་པོ་སྤྲོས་བྲལ་རེད་སྐྱེ་མེད་རེད་ཟེར་གཏན་ལ་དབབ་དབབ་བསྡད་ལེ་རེད། མ་རེད་གོ། མ་བབ་ནས་ཁ་རུ་འཛིན་མེད་ཀྱི་ངང་དུ་བཞག་པ་ལེ་རེད། སྔ་རབས་པས་དེ་ནས་གཟུང་བྱ་གང་ཡང་མ་གྲུབ་པར་བྱས་ནས་རིག་པས་གཏན་ལ་དབབ་དབབ་བསྡད་ནས་བཞག་འོང་དུས་ཉེ་བ་གི་འཛིན་མེད་རེད་ཅེས་གསུངས་ལེ་རེད། དེ་བཟོ་འོང་དུས་དེ་ལྟ་ན་ཧ་ཁོང་དུ་ཡོག་ཆེ་ས་ཅི་རེད་ཟེར་ན་བློ་བཞག་འོང་དུས་ནི་སྐྱིད་པ་རེད་དེ་འདུག་དེའི་སྔོན་དུ་ན་ལ་མི་དགོས་ལས་དོན་བཤད་པ་མང་པོ་གཏོང་དུས་དེ་ཚོ་ཁ་རུ་དཀའ་ལས་རེད་འགྲོ་ས་རེད་ཟེར་རེད། དེ་ཟེར་ནི་འདྲ་ཅིག་གོ་བ་འགྲོ་སྲིད་རེད། འདི་གནད་དུ་མ་ཤེས་ན་དེ་འདྲ་ལས་རེད་ཟེར་ན་དེ་འདྲ་མ་རེད། རྒྱུ་མཚན་དེ་ཅི་རེད་ཟེར་ན་འདི་གི་འཛིན་མེད་ཟེར་འདུག་ཅིག་གི་རྟགས་དེ་དེའི་སྔར་ཞེན་གྱི་འཛིན་པ་དེ་མེད་ཟེར་ལེ་རེད་མ་གཏོགས་པ་སྤྱིར། གནས་ལུགས་སྤྲོས་པ་ཐམས་ཅད་དང་བྲལ་བའི་དོན་དུ་ངོས་ཟིན་ཙམ་གྱི་འཛིན་པ་ཕྲ་ཟེར་ན་ད་ཅི་ཟེར་ན་དེ་འདྲ་དེ་མེད་ཟེར་ན་མ་གཏོགས་གཏན་ནས་ཟེར་གྱི་ཡོད་མ་རེད། དེ་བཟོ་འདི་འཛིན་པ་མེད་ཟེར་ན་ཡང་དེ་ཙམ་ཞིག་ཡོད་རེད། ཡོད་ཟེར་ན་ཡང་སྔར་ཞེན་གྱི་འཛིན་པ་དེ་ཡོད་མ་རེད། ད་དེ་འདྲ་ཅིག་ཡིན་དགོས་ལ་རེད། ཆ་གཅིག་ཡིན་ད་ཧ་ཁོང་གི་རྟགས་དེ་དང་དེ་ནི་ཤེས་ཟེར་ན་དེ་རེད། ད་འདིའི་ཐོག་ཏུ་ནི་ལས་ཤེས་རྒྱུ་དེ། ཐོས་བསམ་མཁས་རིག་གི་ཕོ་བ་མ་དེ་ནི་བློ་འཇོག་ཐབས་དེ་ཤེས་ནས་དཔྱད་སྒོམ་དང་འཇོག་སྒོམ་གཉིས་ཀྱི་གོ་བརྡ་དེ་ང་རང་གི་སེམས་ཀྱི་སྟེང་དུ་བརྡར་ཤ་བཅད་ནས་གོ་བ་ལེན་ཐུབ་མཁན་ཞིག་བྱུང་ན། དེ་ནས་འདི་སོ་སོ་སྐྱེ་བའི་སྐབས་སུ། དེ་ནས་བློ་རྟོག་མེད་ཀྱི་ངང་དུ་བཞག་ཐུབ་མི་ཐུབ་ཟེར་མི་འདུག་དང་། དེ་ནས་མཐའ་བཞི་མ་ཞེན་པའི་གི། དེ་ནས་མཐའ་བྲལ་གྱི་རྟགས་རྗེས་མཐུན་པ་ཅིག་རྟོགས་ཐུབ་མི་ཐུབ་ཟེར་འདུག་ཟེར་བ་ཚང་མ་ཤ་རེ། ལུང་དྲངས་རིགས་པ་དྲངས་འདྲ་མི་འདྲ་གཅིག་དགོས་ནི་མ་རེད། ཁ་ཁ་སོ་སོ་གི་ཧ་གོ་འོང་ནི་དེ་སོང་འདི་ལས་ཅིག་ཅར་དུ་ཤེས་པའང་སྲིད་གསུངས་རེད། སྔར་ཞི་གནས་ཤེས་ན་ཞི་ལྷག་ཟུང་དུ་ཆུད་པ་དང་། དེ་ཅི་རེད་ཟེར་ན། དེ་གི་དུས་གསུམ་གྱི་སྣང་བ་ཐམས་ཅད་ཅི་ཡང་མེད་པ་དང་ཅི་ཡང་མེད་པར་ངོས་ཟིན་ཙམ་གྱི་ཤེས་རབ་གཉིས་དབྱེར་མེད་པ་དེ་གི་སྟེང་དུ་བློ་རྩེ་གཅིག་ཏུ་གནས་པའི་གནས་ཆ་དེ་ཞི་གནས་རེད་དེ་ཡོད་རེད། དེའི་དོན་དེ་ངོས་ཟིན་པའི་ཆ་དེ་ལྷག་མཐོང་ཤེས་རབ་ཀྱི་ཆ་དེ་རེད་དེ། དེ་གཉིས་ཀ་དབྱེར་མེད་རེད། དེ་ཡིན་དུས་ཟུང་དུ་ཆུད་པ་དང་། གལ་ཏེ་མ་ཤེས་ནའང་འདིར་ལྟ་བའི་གནད་ཟིན་པའི་སྟེང་དུ་ཞི་གནས་ཀྱིས་སེམས་ཟིན་ཏེ་ཞི་ལྷག་ཟུང་འཇུག་གི་རྟགས་རྒྱུད་ལ་སྐྱེ་བ་ལགས་གསུངས། དེ་ད་རིང་དང་པོ་རེད། ད་གཉིས་པ་གི་གོ་བ་ཡང་ཧ་ལམ་འགྲོ་ཚར། གཉིས་པ་བདེན་མེད་ཀྱི་སྤྲོས་པ་གཅོད་པ་ནི། དེ་ལྟར་བདེན་མེད་རྟོགས་པའི་རྟགས་རྒྱུད་ལ་སྐྱེས་ན་དབུ་མ་པ་ཆེན་པོར་གྱུར་ཟིན་པས། དེའི་རྒྱུད་ལ་རྟག་ཆད་ཀྱི་ལྟ་ངན་པ་སྤྱོད་དགོས་པ་མེད་མོད་གསུངས་རེད། ཡང་ཇོ་བློ་གྲོས་ཀྱིས་ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་ལས་སྤྲོས་པ་ནི་སྟོང་པ་ཉིད་ཀྱིས་འགོག་པར་འགྱུར་ཞེས་སོ། ཞེས་གསུངས་པ་དང་ལས་ཉོན་གཉིས་བདེན་འཛིན་གྱི་རྣམ་རྟོག་ལས་བྱུང་ལ། བདེན་འཛིན་དེའང་སྤྲོས་པའི་མཚན་ཉིད་ལས་བྱུང་བས། དེ་དཔྱད་དགོས་པའི་གནད་ཀྱིས། ཡོད་མིན་མེད་མིན་ཡོད་མིན་མེད་མུ་བཞི་ལས་གྲོལ་དབུ་མ་པ། དེ་ཉིད་དབུ་མ་པ་ཡི་རིགས་ཅེས་དང་ཐ་མ་ལྟ་ཞིག་ཀུན་རྫོབ་པ་ཞེས་གསུངས་པ་ཡིན་པས་དེ་བསྒོམ་པ་ལ། འོ་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་བདེན་འཛིན་གྱི་སྤྲོས་པ་ཆོད་པ་དེ་ཙམ་གྱིས་ཆོག་གམ་སྙམ་ན་དེ་ཙམ་གྱིས་མི་ཆོག་སྟེ། ཆོས་ཐམས་ཅད་བདེན་མེད་དུ་གཏན་ལ་དབབ་རྗེས་སུ་བདེན་མེད་ཡིན་སྙམ་པའི་ཞེན་ཆ་དེ། བདེན་མེད་ཡིན་སྙམ་དུ་ཕལ་ཆེར་ཟེར་བར་བློ་བཅོས་སོང་གི་ཆ་དེ། མཚན་འཛིན་གྱི་ཆ་དེའང་དཔྱད་དགོས་པས་སོ། དེའི་གནད་ཀྱང་ཆོས་ཐམས་ཅད་བདེན་མེད་དུ་སྒྲུབ་ཀྱི། ཆོས་ཐམས་ཅད་བདེན་མེད་ཡིན་པ་དེའང་དགག་དགོས་པ་ནི་མ་ཡིན་ཏེ་འདི་ཟེར། དེ་ན་དེ་འདྲའི་འགྲོས་ཀྱི་ཟེར་འདུག་དེ་བློ་ལ་ལྟོས་ཡུལ་གྱི་ངོས་ནས་བདེན་མེད་ཟེར་ནས་དགག་རྒྱུ་ལྷག་ཏུ་ཅི་མེད་ན་ཡང་སྤྱིར་བཏང་དུ་ཟེར་དགོས་ན། དགག་བྱ་བདེན་པར་མ་གྲུབ་པའི་ཕྱིར་ན་བདེན་མེད་ཟེར་རྒྱུ་དེ་གྲུབ་ཡོད་མ་རེད་ཟེར་ནས་བློ་ངོར་དེ་ན་ལ། དགག་བྱ་བདེན་པ་ཟེར་རྒྱུ་ཡོད་པ་མ་ཡིན་པའི་ཕྱིར་ན་དེའི་ཕྱིར་ན་བདེན་མེད་ཞེས་བྱ་བ་ཞིག་གྲུབ་འོང་རྒྱུ་ཡོད་མ་རེད་ཞེས་པའི་སྒོ་ནས་དགག་མི་དགོས་ཞེས་གསུངས་ས་མ་རེད། དེ་འདི་ལས་དགག་དགོས་དེ་ཡུལ་ཁོ་རང་གི་ངོས་ནས་དེ་ནས་བདེན་མེད་དེ་ཕར་དགག་ནས་བདེན་གྲུབ་ཅིག་བྱས་ནས་ཚུར་སྒྲུབ་དགོས་ཀྱི་དེ་འདྲ་མ་རེད་ཟེར་ཡུལ་གྱི་ངོས་ནས་ཟེར་ཡིན་དེ་བྱུང་། དེ་ཁོ་ན་རྩོད་ཟློག་ལས་རང་བཞིན་མེད་པ་ཉིད་ལྡོག་ན་རང་བཞིན་ཉིད་དུ་རབ་གྲུབ་འགྱུར་ཞེས་པའི་རིགས་པས་གནོད་པ་ཡིན། མདོར་ན་ད་བདེན་མེད་དེ་ཕར་བཀག་དེ་ནས་བདེན་པ་དེ་ཚུར་སྒྲུབ་ལ་མ་རེད་གསུངས། དེས་ན་ཡུལ་གྱི་ངོས་ནས་དེ་དགག་མ་དགོས་ཀྱང་ཡུལ་ཅན་གྱི་ངོས་ནས་བདེན་མེད་དུ་འཛིན་པའི་འཛིན་པ་དེའང་དགག་དགོས་ཏེ། ཡུལ་གྱི་གནས་ལུགས་དེ་མཚན་འཛིན་གཉིས་སྣང་གི་བློ་ཡི་སྤྱོད་ཡུལ་དུ་མ་གྱུར་པའི་གནད་ཀྱིས་བློ་མཚན་བཅས་ཀྱི་ཡོད་མེད་སོགས་མུ་བཞི་གང་དུའང་བཟུང་དུ་མེད་པ་ཡིན་པས་དོན་དམ་བློའི་སྤྱོད་ཡུལ་མིན། བློ་ནི་ཀུན་རྫོབ་ཡིན་པར་འདོད། ཅེས་གསུངས་པའང་གནད་དེ་ཡིན། དེས་ན་འདིའི་གནད་བསྒོམ་པ་ལ་སྦྱོར་བ་སྐྱབས་འགྲོ་སེམས་བསྐྱེད་གསོལ་འདེབས་སྨོན་ལམ་སོགས་ཡིད་ལེགས་པར་ཁུར་ཐུབ་པ་སོགས་གང་རུང་ཡིན་ལ། རྟེན་འབྲེལ་གྱི་གནད་ལས་ཆོས་ཐམས་ཅད་བདེན་མེད་རྟོགས་པའི་ལྟ་བ་ལའང་ངེས་པ་དྲངས། ངེས་པ་རྙེད་རྗེས་ངེས་པ་དེ་རྒྱུན་མཐུད་པ་མ་ཡིན་པ། བདེན་མེད་ཡིན་སྙམ་པའི་ཞེན་པ་དེའང་རང་སོར་བཏང་སྟེ་ཡུལ་སྟོང་པ་ཉིད་དེ་ནི་ཡོད་མེད་སོགས་གང་དུའང་བཟུང་དུ་མེད་དེ། དེ་ནི་གཉིས་འཛིན་གྱི་བློ་གང་གིའང་སྤྱོད་ཡུལ་མ་ཡིན་པའི་ཕྱིར་སྙམ་དུ་དབྱེ་གྱིས་དཔྱད་དེ། ཡུལ་སྤྲོས་པས་མ་རེག་པ་ལ་བློ་ཡི་ལྷད་ཀྱིས་མ་བསླད་པར་འཛིན་པ་དང་མཚན་མ་དང་སྤྲོས་པ་ཐམས་ཅད་བཏང་སྟེ་འཛིན་མེད་ཀྱི་ངང་དུ་ཤར་ནས་ལྷུན་ནས་བཞག་སྒྲོན་ལ་སོགས་ཀྱི་གཞུང་ལུགས་སྔ་མ་བཞིན་ནོ། ལྟ་བ་འདི་ནི་ཞེན་པ་ལྷད་ཅི་ཡང་མེད་ཅེས་གོམས་པ་ལས་དེ་ཡང་ཕྱི་ནས་སྤོང་བར་འགྱུར་ཞེས་པའི་ལྟ་བ་དེར་སླེབས་པ་ཡིན་མོད། གནད་འདིར་མ་གཏོགས་པ་ཧ་ཤང་གི་ལྟ་བ་དང་གཅིག་པ་ཡིན་ཞེས་ཟེར་བ་ནི་དགོད་བྲོ་བར་སྣང་གསུངས་རེད། ཅི་རེད་ཟེར་ན་འདི་གི་གནས་ལུགས་ངོས་ཟིན་བསྡད་ཡོད་རེད། གཅིག་གི་གནས་ལུགས་དོན་དུ་མ་ལ་ངོས་ཡོད་ཟིན་ཡོད་མ་རེད་འདོད་ལས། དེ་ནས་དེའི་ལྡོག་ཕྱོགས་ཀྱི་མཐར་འཛིན་གྱི་ཐོག་ཏུ་ན་ལ་གཉེན་པོ་འགྲོ་མི་འགྲོ་ཁྱད་དུ་གནམ་ས་ཚད་ཀྱི་འཇུག་བསྡད་ཡོད་རེད། གནད་དེ་ན་འཛིན་པ་བྱུང་ན་ལྟ་བ་མེད་ཅེས་པའང་སྟ་རེ་དང་པོའི་ཚེ་ན་གཙོ་བོ་སྟ་རེ་དང་པོའི་ཚེ་དེའི་ནང་ནས་ད་ལྟ་བཤད་སྒང་གི་སྐབས་དེ་ན་ལ་འཛིན་པ་བྱུང་ན་ལྟ་བ་མེད་ཟེར་འདུག་དེ་བདེན་འཛིན་དང་གཉིས་པའི་ཚེ་ན་མཚན་འཛིན་ལ་བཞག་རྒྱུ་ཡིན་པས་ན། ཕྱོགས་རིས་མེད་ཅེས་ལུང་གིས་ཆོས་སྤོང་གི་ལས་སོགས་པར་མ་བྱེད་ཅེས། ད་ལྟའི་གཙོ་བོ་ཀླུ་སྒྲུབ་ཀྱི་མན་ངག་ལྟར་དུ་སྒོམ་པ་རེད། ཀླུ་སྒྲུབ་ཀྱི་མན་ངག་ལྟར་དུ་སྒོམ་པ་འདི་ལ་གསལ་བ་དེ་ཤེས་རབ་རྩ་འགྲེལ་བཟོ་མ་རེད། དེ་ལས་སྟངས་དེ་ཅི་འདྲ་ཅིག་བྱས་ནས་བཟོ་དགོས་རེད་ཟེར་ན། དེ་ནས་ལུང་དང་རིགས་པ་གི་ཡོད་མེད་ལ་སོགས་པའི་སྤྲོས་པ་ཚང་མ་ཕར་ཅིག་བཅད་ནས། སྤྲོས་པའི་མཐའ་གང་དུ་མ་གྲུབ་པ་ཅིག་བཟོ་ནས་དེའི་ངང་དུ་ལ་བློ་དེ་ཕར་བཞག་དགོས་དུས་ལས་གསལ་བ་དེ་རང་བྱུང་གི་གསལ་བ་དེ་རང་ཁོ་རང་སྒོམ་སྟོབས་ཀྱིས་ཚུར་ངོ་འཕྲོད་ཀྱི་ཅན་གྱི་མེད་དེ་མིན་ཚེ་དང་པོ་ནས་ཚུར་གསལ་བ་གི་ཆ་དེ་ཡོད་མ་ཤེས་ལེ་རེད། གསལ་བ་དེ་ཚུར་རྩ་འགྲེལ་ནས་ཡོད་མ་བཟོས་རེད། ཡིན་ན་ཡང་མཐའ་དག་གི་ངང་དུ་ལ་བློ་བཤད་སྒོམ་ཞིག་དེའི་ངང་དུ་འཇོག་སྒོམ་བཟོ་འོང་ལེ་ཡིན་ན། གསལ་བ་དེ་ངོས་ཟིན་གསལ་བ་ངོས་ཟིན་ཚེ་གསལ་བ་ཟེར་བའི་གཞན་འདྲ་མི་འདྲ་སྣ་ཚོགས་པ་ཅིག་ཆགས་འོང་རྒྱུ་ཡོད་མ་རེད། དེ་སྐྱེ་མེད་སྟོང་ཉིད་སྤྲོས་བྲལ་དེ་ངོས་ཟིན་ཙམ་གྱིས་དེ་ནས་རྒྱུན་ཞིག་མ་ཆད་པ་ཞིག་ད་འབྱུང་རྒྱུ་དེ་ནས་དེ་ཙམ་ལ་གནས་སྐབས་གོ་ཆོད་སེམས་རེད་དེ་ཡོད་རེད། དེ་ཡིན་དུས་གཞན་དག་བས། མཉམ་བཞག་གི་སྐབས་སུ་མྱོང་རྒྱུ་ཡོད་ཀྱང་རྗེས་ཐོབ་ཀྱི་སྐབས་སུ་བསྟན་དུ་མེད་པས། འདི་ནི་ཐ་སྙད་གང་གིས་ཀྱང་མཚོན་མི་ནུས་པ་ཞིག་ཡིན་ཟེར། དེ་དེ་འདྲའི་བྱས་ནས་གསུངས་པ་ལྟར་གྱི་རེད་འགྲོ་ལ་རེད་དེ་ལས། རེས་འཇོག་འབབ་སོ་དེ་བྱམས་པའི་མན་ངག་ལྟར་དུ་སྒོམ་པ་དང་ཀླུ་སྒྲུབ་པའི་མན་ངག་ལྟར་དུ་སྒོམ་པ་གཉིས་གཅིག་པ་ཡིན་ན་ཡང་། ཁྲིད་སྟངས་དེ་ཀླུ་སྒྲུབ་ཀྱི་ཐོག་ནས་ད་ནི་མཐའ་ཡི་སྤྲོས་པ་དང་བཅས་པ་དེ་གཙོ་བོ་རྩ་འགྲེལ་བཟོས་ནས་དེའི་ངང་དུ་དེ་སྒོམ་འོང་དུས་གསལ་བ་ཟེར་ནས་དེ་སྒོམ་སྟོབས་ཀྱིས་ཚུར་མངོན་དུ་འགྱུར་ལུགས་ཀྱི་ཕྱིན་གྱི་དེ་འདྲ་བྱས། བྱམས་པའི་སྒོ་ནས་བསམ་ན་དང་པོ་ནི་ཚུར་གསལ་བ་འདྲ་སྟེ་རྩ་འགྲེལ་བཟོས་ནས་ཚུར་ངོས་བཟུང་དེའི་སྟེང་དུ་སྟོང་པ་དེ་གཏན་ལ་ཕབ། དེ་བཟུང་དུ་སོ་སོ་འདི། རྣལ་འབྱོར་སྤྱོད་པའི་དབུ་མ་པ་དེ་དང་དེ་བཞིན་དུ་ལས། ཅིག་ཤོས་དབུ་མ་ཐལ་འགྱུར་བ་གི་རྟགས་བསྟན་སྟངས་ཟེར་ན་དེ་གཉིས་ཀྱི་ཁྱད་འདྲ་དེ་དང་ཧ་ལམ་འདྲ་འདྲ་འདྲ་ཅིག་རེད། ད་དེ་བཟུང་དུ་དེ་ཀླུ་སྒྲུབ་ཀྱི་མན་ངག་ལྟར་དུ་སྒོམ་པ་ཟེར་ནས་ད་དེ་ཡིན། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས།